Welcome back to Deep Platform. Please subscribe. ཤོག་གུ་ཁོ་ར་ཕར་འཁྱེར་བྱས་ཕྱིན་པའི་དབང་གིས་འགྲོ་དུས་ཙམ་པ། ང་ལ་ལས་ཀ་ངོ་སྤྲོད་བྱེད་མཁན་ངའི་ཨ་ཅག་དེ་བཏང་ཞིག་ངའི་སྟོད་སྨད་དེ་ཞང་པན་ལ་ཡོད་རེད། ངའི་ཨ་ཅག་ངའི་སྟོད་སྨད་དེ་ཞང་པན་ཡོད་རེད། ངས་ངའི་ཨ་ཅག་ལ་ཁ་པར་བརྒྱབ་པས། ངས་ངའི་ཨ་ཅག་ལ་ཁ་པར་བརྒྱབ་བྱས་ཨ་ཅག་ལ་ཨེ་འདྲ་ལབ་པས། ཨ་ཅག་ད་ང་ལས་ཀ་དེ་བསྡད་སྙིང་བྲོ་མི་འདུག་ལབ་པས། ཨ་ནི་ག་རེ་བྱས་སོང་ཟེར་སྐད་ཆ་དྲིས་ཀྱི། ངས་ང་འོ་ཏུག་ཏུག་ཏུག་བྱེད་ཀྱི་ཏུག་ཏུག་ཏུག་བྱས་བྱུང་ཟེར་རྒྱུ་མཚན་དེ་གས་ཆ་ཚང་ལབ་པས། ཨ་ཅག་གིས་ཨེ་འདྲ་ཟེར། ཡོ་ཡོ་ད་ལས་ཀ་ལ་བསྡད་སྙིང་མ་བྲོ་ན་གལ་བ་མ་ང་ཚོ་ལས་ཀ་གཞན་པ་འཚོལ་ཆོག་གི་རེད་ཟེར། འོ་འོ་ལབ་བྱས་ང་ལས་ཀ་དེ་ནས་ཐོན་མཁན་ཡིན་ཟེར་ལབ་པས། ང་ལས་ཀ་དེ་ནས་ཐོན་མཁན་ཡིན་ཟེར་ལབ་པས། ཡིན་བས་ང་ཡིན་ཟེར་ན་དངོས་འབྲེལ་སྤུ་གུ་སྐྱེས་ཀྱི་ཆུང་ཤོས་བྱས་ནང་མི་གིས་ང་ལ། ང་ལ་རང་བསམ་བློ་བཏང་གི་རེད་མ་གཞི་གཞན་པ་བསམ་བློ་བཏང་གི་མ། ང་བྱམས་པོ་ཞེ་དྲག་བྱེད་ཀྱི་ཡོད། ང་ཝེ་ཆུ་ཨེ་འདྲ་ཅུ་ཧྲི་ཧྲོ་ཅི་ཉུ་མེད་སྐྱེས་ནས་བྱས་ང་ནང་མི་ཤ་ཤ་ཡིན་ཟེར་ཤུགས་ཆེན་པོ་ཞིག་བཏང་མྱོང་མེད་དངོས་འབྲེལ། ང་ཕྱི་ལོགས་ལ་མིའི་མདུན་ལ་ཤ་ཤ་ཨེ་འདྲ་བཏང་དུས་ཙམ་པ་སྤྲན་དང་དངོས་འབྲེལ་སྨན་ཚོ་ཁོ་རེ་གང་ནས་ང་གཅིག་བྱས་བྱུང་དངོས་འབྲེལ། ང་འོ་ཐུག་བྱས་ཙང་ད་ང་ལས་ཀ་དེ་བསྡད་ཀྱི་མེད་ལབ་བྱས་ང་ལས་ཀ་དེ་ནས་ཐོན་པ་རེད། ལས་ཀ་དེ་ནས་ཐོན་པ་རེད། ད་ལས་ཀ་དེ་ངས་ལྟ་ཞོག་པི་ཡེ་བྱས་པའི་ལས་ཀ་དང་པོ་དེ་རེད། ལྟ་ཞོག་པི་ཡེ་བྱས་པའི་ལས་ཀ་དང་པོ་དེ་ཡིན་དུས་ཙམ་པ། ད་ལྟ་ཞོག་པི་ཡེ་བྱས་པའི་ལས་ཀ་དང་པོ་དེ་ཡིན་དུས་ཙམ་པ་ང་དེ་ཡན་གང་ཡག་པོ་རྐང་གཅིག་ཡང་མ་བྱུང་དངོས་འབྲེལ། ད་མུ་མཐུད་བདག་ཁོང་ལ་ཕྱིན་བྱས་བསམ་བློ་དེ་སླེབས་མ་སོང་། བསམ་བློ་དེ་སླེབས་མ་སོང་། ང་ཚོ་直播间 ནང་མི་80་ལྷག་ཙམ་འདུག་ག་ཁྱེད་ཚོ་ཚོང་རྒྱག་བསམ་བློ་ཡོད་རྒྱུ་དང་དངུལ་བསགས་བསམ་བློ་ཡོད་རྒྱུ་འདྲ་ཡིན་སོང་ན་ང་ལ་关注 རེ་རེ་རྒྱབ་ཨ། ཁོང་ཚོ་关注 རེ་རེ་རྒྱབ་ཨ། དེ་ནས་རིན་པ་རྐང་བཅད་མེད་པའི་ཐོག་ནས་ང་ཚོའི་གི་གདོང་ཁ་བྱ་ཡག་གི་སྨན་མོ་ཇོ་རེད། དེ་དགུ་ཉིན་སྡོད་རྒྱུ་ཡིན་ན་点赞 གང་མང་མང་བྱེད་ཤོག་ཨ། ཁོང་ཚོ་点赞 དེ་གང་མང་མང་བྱེད་ཨ། འོ་ཡ་ཅོ། འོ་ཐུག་སི་རེད། ད་ང་དེ་ཡང་གང་ལྟར་ཡག་པོ་རྐང་བཅད་བྱུང་མི་འདུག་ཙམ་པ་ངས་བདག་ཁོང་ལ་ཕྱིན་མེད། བདག་ཁོང་ལ་ཕྱིན་མེད། ངས་ག་རེ་བྱས་པ་རེད་ཟེར་ན་ངས་ཕ་ཡུལ་ལ་ལོག་པ་རེད། ངས་ལུང་པ་ལ་ལོག་བྱས་པཱ་ལགས་མཉམ་པོ་ཡང་ནང་ཚོང་གི་རི་ཧྲང་འདྲ་ཕལ་ཆེར་བསྡད་ཡོད། ཁྱེད་ཚོ་直播间 ནང་ལོགས་མི་70་ལྷག་ཙམ་དེ་གས་ང་བཏང་ཞིང་ནང་ཚོང་རི་ཧྲང་ཕལ་ཆེར་དུས་ཀྱི་粉丝 བྱེད་རྒྱུ་ཡོད་པས་ཡོད་ན་ཨང་ཀི་དང་པོ་བཅུ་དང་དུས་དུས་ནས་ཀྱི་粉丝 ཡིན་རྒྱུ་ཡོད་ན་ཨང་ཀི་དང་པོ་བཅུ་དང་ཁོང་ཚོ་ངས་སྡུག་སྐད་ཞིག་སྟེ། དེ་ནས་འདུག་སེ་བྱས་བྱས། ཨ་ཡོ། དེ་ནས་འདུག་སེ་བྱས་བྱས་ང་ནང་ཚོང་རི་ཧྲང་ཕལ་ཆེར་བསྡད་པ་རེད། ད་ང་དང་པོ་ནང་ཚོང་རི་ཧྲང་ཕལ་ཆེར་ང་ཀྲང་ཧའོ་ར་ཅིག་ཡང་བྱས་ཅ་ལག་ར་ཅིག་བཙོང་བྱས་དངུལ་ཏིག་ཙི་བསགས་ཨ་བསམ་བྱུང་། 但是 ཀྲང་ཧའོ་ཨོ་ཙི་ར་ཅིག་ཡང་ཐུབ་རེད། ཀྲང་ཧའོ་ཨོ་ཙི་ར་ཅིག་ཡང་ཐུབ་རེད། ད་ཡིན་ན་རུང་ང་ཅ་ལག་ར་ཅིག་བཙོང་དངུལ་ཨེ་འདྲ་广告 ར་ཅིག་རྒྱབ་བྱས་དངུལ་རག་ཡོད་མ་རེད། དངུལ་རག་ཡོད་མ་རེད། དེ་ནས་ང་དེ་དུས་11号 11月份 ན་པཱ་ལགས་རྩར་ལོག་པ་རེད། 11月份 1月份 2月份 3月份 པཱ་ལགས་རྩར་བསྡད་པ་རེད། ད་ང་ཨེ་འདྲ་བསམ་བྱུང་། ང་མི་འདུག་སེ་བསྡད་ན་ད་བྱུང་མ་སོང་། ང་དངོས་འབྲེལ་ཡིན་གཅིག་སོ་སོ་ལག་སྐྱེས་སོ་ཅིག་འཚོལ་ཨ་བསམ་བྱས་ངས་ཀྱི་教师资格证 ཅིག་报 བྱས་པ་རེད། ང་དེ་དུས་专业教师 མ་རེད། 但是 ངས་ཀྱི་དགེ་རྒན་ལག་སྐྱེས་ཅིག་报 བྱས་པ་རེད། ངས་ཀྱི་དགེ་རྒན་ལག་སྐྱེས་ཅིག་报 བྱས་བྱས་ངས་ཀྱི་དགེ་རྒན་ལག་སྐྱེས་ཅིག་报 བྱས་བྱས་ཡིག་ཚད་དེ་གསུམ་པའི་ཚེས་9་ལ་རེད། གསུམ་པའི་ཚེས་9་ལ་ང་དགེ་རྒན་ལག་སྐྱེས་ཡིག་ཚད་བཏང་ག་ཕྱིན་པ་རེད། ཕྱིན་བྱས། ཡིག་ཚད་བཏང་ཚར་དུས་ཙམ་པ་ཨ་ནི་ཀུན་དགའ་ག་རེ་ཐོན་པ་རེད་ཟེར་ན་སྤྱི་ཟླ་དྲུག་པའི་ནང་ང་ཚོ་事业单位 ཡིག་ཚད་རེད་ཟེར་ཐོན་པ་རེད། ད་事业单位 ཡིག་ཚད་སྤྱི་ཟླ་དགུ་པའི་དྲུག་པའི་ནང་རེད་ཟེར་ཐོན་དུས་ང་ལ་པཱ་ལགས་ཀྱིས་ཁ་པར་བརྒྱབ་བྱུང་ཨེ་འདྲ་ཟེར། ཡིག་ཚད་ཡིན་གཅིག་ལོན་དགོས་མ་རེད། མ་ལོན་ན་གལ་ཡོད་མ་རེད། ད་རང་ཡིག་ཚད་བཏང་ཡག་གོ་སྐབས་ཡོད་པས་ཞུ་གི་རེད་པ། ཡིག་ཚད་བཏང་ཡག་གི་གོ་སྐབས་དེ་ཡོད་པས་ཞུ་གི། ཨ་ནི་རང་ཨེ་ལས་ཡག་པོ་བྱས་བྱས་དེ་བྱེད་ཤིག་ཟེར། ཡིག་ཚད་བཏང་ཡག་གོ་སྐབས་དེ་ཡོད་པས་ཞུ་གི། རང་ཡིག་ཚད་དེ་གཏོང་ཤིག་ཟེར། ཡིག་ཚད་བཏང་ཡག་གོ་སྐབས་ཡོད་པས་ཞུ་གི། ཡིག་ཚད་གཏོང་ཤིག་ཟེར། ངས་ཨོ་ཨོ་ཡོ་ཡོ་ཟེར་ལབ་བྱས། ཨོ་ཨོ་ལབ་བྱས་ང་备考 བྱས་བསྡད་པ་རེད། ངས་སྤྱི་ཟླ་གསུམ་པ་བཞི་པ་ལྔ་པ་དྲུག་པ་ཟླ་བ་དེ་གས་备考 བྱས་བསྡད་པ་རེད། ད་备考 བྱེད་ཤུལ་ལ་ང་ཨེ་འདྲས་ཟེར་ཨ་རུ་དོན་བྱ་བ་ཡན་ཆད་ཡོད་དེ་དང་备考 བྱེད་ཤུལ་ལ་ངས་ཀྱི་抖音 གི་ཨེ་འདྲས་ཟེར 账号 ཡང་ཅིག་བཏང་ནས་ཆ་ཚང་བཞག་པ་རེད། ལྟད་མོ་ལྟ་ཡག་གི་软件 ཆ་ཚང་བསུབས་པ་རེད། ད་ཅོ་ཧྲི། རྩེད་མོ་རྩེ་ཡ་ཆ་ཚང་བསུབས་པ་རེད། 哔哩哔哩 ཟེར་ཡ་ཅིག་མེད་པས། ཁྱེད་ཚོ་ཧ་གོ་གི་རེད་པ། 网课 ཉན་རྒྱུ་ཉན་མྱོང་ཡོད་རྒྱུ་ཡིན་ན། འོ་དེ་འདྲས་ཅིག་མ་ཤེས་གོ་བྱས་སློབ་སྦྱོང་བྱས་ང་། ཞོགས་ཀས་སྔ་པོ་ནས་ལངས་དགོང་དག་ཕྱི་པོ་བར་དུ་བསྡད་བྱས་བྱས་རྦད་དེ་ཁོ་རང་备考 ཡག་པོ་ཞེ་ན་བྱས་པས། ད་ཡིག་ཚད་ལོན་མ་ཡོང་ངས་བསམ་བྱུང་། དངོས་འབྲེལ་བསམ་བྱུང་། ད་ཡིག་ཚད་བཏང་དུས་ཙམ་པ་感觉 题目 གང་ག་ལོ་ང་རས་ཤེས་ཀྱི་བསམ་ཅུ་ཧྲི། བཙོང་མྱོང་ཡོད་རྒྱུ་感觉 སུ་ཅིག་མེད་པས། བཙོང་མྱོང་ཡོད་རྒྱུ་感觉 སུ་ཅིག་མེད་པས། འོ་དེ་འདྲས་ཅིག་འདུག་བཙོང་མྱོང་ཡོད་རྒྱུ་感觉 སུ་འདུག་ཨ་ནི། ཡིན་དུས་ཙམ་པ་དེ་ནས་ང་མི་ཨེ་འདྲས་སུ། ལོན་མ་ཡོང་ངས་བསམ་བྱུང་། དེ་ནས་ཡིག་ཚད་མར་ཐོན་དུས་ཙམ་པ་ལོན་མི་འདུག་ལོན་མི་འདུག་ད་མི་ང་ཚོ 人外有人 ཟེར་བ་སྐར་མ་མཐོ་པོ་བཏང་བཞག་ངས་ཀྱི་དངོས་འབྲེལ་བཏང་བཞག་ད་ཡིན་ན་རུ་人外有人 ཟེར་ང་ཚོ་ཨེ་འདྲས་སུ། གཅིག་ནས་ང་རང་སོ་སོ་ཐོད་ཀོ་ཡོད་རྒྱུ་མ་རེད། གཅིག་ནས་གཉིས་ནས་ཡིན་སོང་ན་ང་རང་སོ་སོ་ལས་དེ་ཡོད་རྒྱུ་མ་རེད། དེ་ཡིན་དུས་ཙམ་པ་ཡིག་ཚད་དེ་ལོན་ཡོད་མ་རེད། ད་ཡིག་ཚད་མ་ལོན་ན་ང་མུ་མཐུད་ནང་ལ་ལོག་ན་ཡོང་གི་མ་རེད། ཡིན་བས་ང་ཨེ་འདྲས་སི་备考 བྱེད་ཤུལ་རིང་པ་ལ་ངས་ཀྱི 账号 ཡང་ཅིག་ད་ལས་ཀ་དེ་གས་ཆ་ཚང་བཞག་པ་རེད། བཞག་དུས་ཙམ་པ་ངའི 账号 ཡིན་ན་རུ་ད་粉丝 ཡིན་ནའི་རུ་མ་ཞེ་ན་ཟ་ཤག་ཞེ་ན་ཟ་ཤག་དེ་ཡིན་དུས་ཙམ་པ་དེ་ནི་མི། 再养个账号的话有点难嘛。 ད་འོ་འདུག་སེ་ཡིན་དུས་ཙམ་པ། འདུག་སེ་ཡིན་དུས་ཙམ་པ་དེ་ནི་ངས་ཀྱི་ད་ཨེ་འདྲས་སི་ང་ཕ་ཡུལ་ལ་ལོག་ན་ཡོང་གི་མ་རེད་བསམ་བྱུང་། ཡིན་བས་ལུང་པའི་མི་གིས་ཨེ་འདྲས་སི་ད་ཨོ་ཅ་ཅ་མ་ཅ་ཅིག་གི་ནང་གི་བུ་མོ་དེ་རེད་པ། ད་ལོ་ཡིག་ཚད་བཏང་མ་ལོན་པ་འདྲ། ནང་ལས་ཀ་ལས་མ་བྱེད་བྱས་ད་པ་བསྡད་བསྡད་ཤག་ཟེར་མཁན་འདྲ་ཟེར་གི་རེད་པ། མི་ལས་ཀ་ལས་མ་བྱེད་བྱས་འདྲ་ད་པ་བསྡད་བསྡད་ཤག་ཟེར་མཁན་འདྲ་ཟེར་གི་རེད་པ། དེ་ཡིན་དུས་ཙམ་པ། དེ་ཡིན་དུས་ཙམ་པ་དེ་ནི་ངས་ཀྱི་ཨེ་འདྲས་སི། དེ་ཡིན་དུས་ཙམ་པ་དེ་ནི་ངས་གི་ད་ག་འདྲས་སོང་རེད། ལས་ཀ་འཚོལ་བ་རེད་ལྷ་ས། ལྷ་ས་ལས་ཀ་འཚོལ་བ་རེད། ད་ངས་གི་ལས་ཀ་ག་རེ་འཚོལ་བ་རེད་ཟེར་ན་ངས་མིག་ཤེལ་ཚོང་ཁང་ཅིག་འཚོལ་བ་རེད། རྒྱུ་མཚན་ག་རེ་ཟེར་ན་མིག་ཤེལ་ཚོང་ཁང་དེ་销售型 རེད་པ། 销售 ལས་ཀ་རེད་པ། དེ་དང་དེ་གཉིས་ཆ་ཡོད་དུས་ཙམ་པ་གླ་མཐོ་པོ་ཞེ་ན་ཡོད་རེད། ངས་ངོ་ཤེས་པ་ཅིག་མིག་ཤེལ་ཚོང་ཁང་ནང་འགྲོ་གི་རེད། ཟླ་བ་ལ་གླ་མཐོ་པོ་ཞེ་ན་ཡོད་རེད། ང་ཞེ་ན་རྨོངས་ཀྱི་ཡོད་དུས་དུས། དེ་ཡིན་དུས་ཙམ་པ་ངས་མིག་ཤེལ་ཚོང་ཁང་ཅིག་ནང་སྐད་ཆ་དྲིས་རྗེས་ཁྱེད་ཚོ་དེ་མི་བསྡུ་གི་རེད་པས་དྲིས་དུས་ཙམ་པ་མི་བསྡུ་གི་རེད་ཟེར། ང་面试 ལ་ཡོང་ན་འགྲིག་གི་རེད་པས་ལབ་པས། 让21号 ལ་面试 ལ་ཤོག་ད་ལྟ་ང་ཚོའི་ཚོང་ཁང་སྒོ་ཕྱེ་རྒྱུ་རེད་ཟེར། ཡོ་ཡོ་ལབ་རེད། ངས་གི་ཁ་པར་བརྒྱབ་དུས་16号 ལ་བརྒྱབ་རེད། 16 17 18 19 20 ཟེར། 整整 ཉི་མ་ལྔ། 整整 ཉི་མ་ལྔ་ང་སློབ་སྦྱོང་བྱས་དུས་ཚོད་འདུག 整整 ཉི་མ་ལྔ་ང་སློབ་སྦྱོང་བྱས་དུས་ཚོད་འདུག་ད་དེ་ཉི་མ་ལྔ་སློབ་སྦྱོང་བྱས་དུས་ཚོད་ཡོད་དུས་ཙམ་པ། ངས་གི་ག་བྱས་པ་རེད་ཟེར་ན། 抖音 ནང་ལོགས་ལ་སོ་བ་རེད། མིག་ཤེལ་ཚོང་ཁང་ལ་面试 འགྲོ་དུས་ག་རེ་ག་རེ་ག་བ་བྱེད་ཀྱི་རེད། ག་རེ་ག་རེ་ག་རེ་བྱེད་ཀྱི་རེད། ང་ཚོ་直播间 ནང་མི་80ལྷག་ཙམ་འདུག་ཁོ་ན་ཚོ་ཚོང་རྒྱག་བསམ་བློ་ཡོད་རྒྱུ་དངུལ་བསགས་བསམ་བློ་ཡོད་རྒྱུ་ཡིན་སོང་ན་ང་ལ་关注 རེ་རེ་རྒྱབ་ཤོག་ཨ། 关注 རེ་རེ་རྒྱབ་ཤོག་ཨ། ཡ་ཅོ་ཡ་ཅོ། འོ་འདུག་སེ་བྱས་རྗེས། འདུག་སེ་བྱས་རྗེས་དེ་ནི་ང་གི་འདུག་སེ་བྱས་རྗེས་དེ་ངས་གི་དེ་བྱས་པ་རེད། ག་རེ་ཟ། འདུག་སེ་བྱས་རྗེས་དེ་ངས་གི་那个叫什么 抖音 ནང་སོ་བ་རེད། མིག་ཤེལ་ཚོང་ཁང་ལ་面试 འགྲོ་བ་ལས་ཀ་面试 བྱེད་དུས་ག་རེ་ག་རེ་ག་བ་བྱེད་ཀྱི་རེད་དེ་གས་ལབ་རྗེས་སྦྱངས་པ་རེད། སྦྱངས་དུས་ཚོད་མགྱོགས་པོ་རང་21号 ཟིན་པ་རེད། ད་21号 ཟིན་དུས་ཙམ་པ་ང་ཕ་གིའི་面试 ལ་ཕྱིན་པ་རེད། སྦྱིན་བདག་གིས་རང་ལ་经验 ཡོད་པས་ཟེར། 经验 ཡོད། ང་ཟླ་བ་ཁ་ཤས་经验 ཡོད། ང་最基本 འདི་གི་སྣང་དག་ཁོ་རང་མེད་ཡག་པོ་ཞེ་ན་ཤེས་ཀྱི་ཡོད་ལབ། 最基本 འདི་གི་སྣང་དག་ཁོ་རང་མེད་ང་ཡག་པོ་ཞེ་ན་ཤེས་ཀྱི་ཡོད་ལབ། ཨ་འདྲ་ཟེར། 最基本 འདི་གི་སྣང་དག་ཁོ་རང་མེད་ཡག་པོ་ཞེ་ན་ཤེས་ཀྱི་ཡོད་ཟེར་དུས་ཙམ་པ་ཨ་འདྲ་ཟེར། ཡོ་ཡོ་ད་འོ་ན་རང་ཨ་འདྲ་ཟེར། ཨ་འདྲ་ཟེར་ང་ལ་ཡོ་ཡོ། ཏན་འདྲ་དེ་ཨ་འདྲ་ལབ་སོང་། ངས་མི་ཅིག་སྤྲད་བཞག་ཡོད། 经验 ཡོད་ཟེར་གི་རང་实操 དག་དེ་གས་ཡོང་གི་འདུག་གས་ཤིག་ལྟོས་ཨ་ལབ་སོང་། 实操 དག་དེ་གས་ཡོང་གི་འདུག་གས་ཤིག་ལྟོས་ཨ་ལབ་སོང་། ཨ་ནི། ཏན་འདྲ་དེ་ང་ལ་实操 དེ་གས་面试 བྱས་རེད་ཤག་ནས་ངས་ཏན་འདྲ་དེ་ཨ་འདྲ་ལ་ཅོ་ཅོ་ང་大学毕业 བྱས་ཚར་ཡིན། ད་ལྟ་ལས་ཀ་དེ་ཨ་འདྲ་经验 ཞེ་དྲག་མེད། ང་ཨ་འདྲ་སློབ་སྦྱོང་རྒྱས་པོ་ཡོད། ཤེས་ལས་མགྱོགས་པོ་ཡོད། ཅོ་རང་ང་ལ་དོན་དུས་སྐུ་གི་སྦྱིན་བདག་མདུན་ལ་ཅིག་ལབ་རོགས་ཅིག་ད་ལབ་པས། ཡོ་ཡོ་གལ་བ་མ་རེད། ཨ་ལས་ང་གཉིས་实操 ཅིག་ལྟ་ཐུབ་ས། ད་实操 ལྟ་དུས་ཙམ་པ་ཨ་མ། 一塌糊涂། དངོས་འབྲེལ། ང་ནི་གཞུག་གུ་ཅོག་ལ་སྐུ་ཅིག་ཏུ་ལབ་ནུས་མ་བྱུང་། དངོས་འབྲེལ་一塌糊涂 རེད་ཤག་དཀོན་མཆོག་དེ་ནི་ང་ཨ་འདྲ་བསྡད་དུས་ཅོག་དེ་ཨ་འདྲ་ཟེར། ཡོ་ཡོ་ད་རང་དེ་ཏིག་སུ་སྡོད་ཨ། སྦྱིན་བདག་གིས་རང་ལ་ལན་སྤྲད་གི་རེད་ཟེར། ཡོ་ཡོ་རང་དེ་ཏིག་སུ་སྡོད་ཨ། སྦྱིན་བདག་གིས་རང་ལ་ལན་སྤྲད་གི་རེད་ཟེར། ད་ང་ཨ་འདྲ་བསམ་བྱུང་། ཨ་མ་ང་ལས་ཀ་དེ་ད་བྱུང་ད་མ་སོང་བསམ་བྱུང་། 面试什么样水平 ང་རང་སོ་སོས་མཐོང་བ་རེད་པ་མི། ད་བྱུང་མ་སོང་། ང་ལས་ཀ་གཞན་པ་ག་རེ་བཙལ་དགོས་ཡིན་ན་བསམ་བྱས་བསྡད་ཡོད། སྦྱིན་བདག་གིས་མི་ཚུར་ཡོང་བྱས་ད་རང་སང་ཉིན་ནས་正式上班 ཡོང་ན་འགྲིག་གི་ཡིན་ཟེར། ང་ཞེ་ན་དགའ་བྱུང་། འོ་འདྲ་ཅོ་ཅོ་དེ་གིས་ག་འདི་ང་ལ་རོགས་པ་བྱས་བྱས་སྐད་ཆ་ཅིག་ལབ་རོགས་བྱས་ཤག་བསམ་བྱུང་། སྐད་ཆ་ཅིག་ལབ་རོགས་བྱས་ཤག་བསམ་བྱུང་། ད་འདུག་སེ་བྱས་བྱས། འདུག་སེ་བྱས་བྱས་ང་འདི་བྱས་པ་རེད། འདུག་སེ་བྱས་བྱས་ངས་གི་འདྲ་སེ། ལས་ཀ་དེ་བྱུང་བ་རེད། ད་第二天正式上班 ལ་ཡོང་དུས་ཙམ་པ། 第二天正式上班 ཡོང་དུས་ཙམ་པ་ང་ལ་ཨེ་འདྲ་ཟེར། རང་ཟླ་བ་གཅིག་ལ་གླ་5000ཡོད་རེད་ཟེར། དེའི་5000དང་དེའི་10%རེད་ཟེར། ང་ཐོབ་པ་རེད་པ་མི། དེའི་5000དང་དེའི་10%ཟེར་དུས། 直播 ཕྱི་ལོགས་ལ་མི་150ལྷག་ཙམ་འདུག་ཁོང་ཚོ་ནང་ལོགས་འཛུལ་ཞུ་དང་ཕྱི་ལོགས་ནས་བལྟས་པ་དང་ནང་ལོགས་ནས་བལྟས་པ་གཅིག་པ་གཅིག་རྐྱང་རེད། ནང་ལོགས་འཛུལ་ཞུ་དང་ཨང་གོ་ཨ་ནི་ང་ལས་人数 ར་ཅིག་ཚ་བོ་བྱས་རེད་པ། འདུག་སེ་བྱས་བྱས་ཨ་ནི། ཨོ་འདུག་སེ་བྱས་བྱས་རེད་ཟེར། ད་ངས་ཀྱི་འདྲ་སེ་ཞོགས་ཀས་ང་ད་ལས་ཀ་དེ་ཁོ་ང་ལ་ནི་机会 སུ་ཅི་ར་རེད་པ། ངས་ཞོགས་ཀས་སྔ་པོ་ནས་ཡོང་། དངོས་འབྲེལ་ཆུ་ཚོད་9པ་ལ་上班 རེད། ངས་8དང་སྐར་མ་40ཙམ་8དང་ཕྱེད་ཀ་ཙམ་ནས་ཕ་གིར་སླེབས་བྱས། 一楼二楼 ཟེར་ཡོད་རེད། 一楼二楼 གཙང་སྦྲ་བྱས། མིག་ཤེལ་དེ་གས་ཕྱིས། 一楼二楼 གཙང་སྦྲ་བྱས། མིག་ཤེལ་དེ་གས་ཕྱིས། དེ་གས་གཙང་སྦྲ་དེ་གས་བྱས། མིག་ཤེལ་དེ་གས་ཕྱིས། འདུག་སེ་བྱས། གཙང་སྦྲ་དེ་གས་བྱས། མིག་ཤེལ་དེ་གས་ཕྱིས། འདུག་སེ་བྱས། དེ་ནས། ཞོགས་ཀས་ཁ་ལག་ཉོ་ག་ཕྱིན། ཉོས་ཚར་དུས་ཨ་ནི་ཅོག་སླེབས་ཀྱི་རེད། ཅོག་སླེབས་སོང་ན་ཁ་ལག་དེ་ཟས། ཟས་ཚར་སོང་ན་སློབ་སྦྱོང་བྱས་བྱས་དེ་འོ་འདུག་སེ་དེ་འོ་ད། ལས་ཡག་པོ་ཡོད་རེད། དེ་དུས། དེ་དུས་ཡིན་ན་མིག་ཤེལ་ཚོང་ཁང་སུ་ཚོང་ཡག་རུ་ཡག་རུ་ཡག་གི་གང་དེ་རེད་པ་མི། ཚོང་ལས་ཡག་པོ་ཡོད་རེད། གླ་ཡིན་ན་རུ་7000ཙམ་ལེན་ཐུབ་ཀྱི་རེད། གླ་ཡིན་ན་ང་7000ཙམ་ལེན་ཐུབ་ཀྱི་རེད། དེ་ནས། གླ་ཡིན་ན་རུ་7000ཙམ་ལེན་ཐུབ་ཀྱི་རེད། གླ་ཡིན་ན་རུ་7000ཙམ་ལེན་ཐུབ་ཀྱི་རེད། དེ་ནས་མི། འདུག་སེ་གླ་ཡིན་ན་7000ཙམ་ལེན་ཐུབ་ཀྱི་རེད། དེ་ནས། འདུག་སེ་རེད། དེ་ནས་འདི་བྱས་པ་རེད། ག་རེ་ཟ། ང་ཚོ་ཚོང་ཨོ་ཙི་རེ་བྱས་ཡོད་རེད། 但是有一次，有一次 ཟེར་ན་ད་མིག་ཤེལ་ཚོང་ཁང་དེ་འཇོན་ཚ་རུ་ཚ་རུ་ཚ་རུ་འགྲོ་དུས། མིག་ཤེལ་ཚོང་ཁང་འཇོན་ཚ་རུ་ཚ་རུ་ཚ་རུ་འགྲོ་དུས། མིག་ཤེལ་ཚོང་ཁང་དེ་འཇོན་ཚ་རུ་ཚ་རུ་ཚ་རུ་འགྲོ་དུས་ཙམ་པ་ཚོང་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་པ་རེད། ད་མིག་ཤེལ་ཚོང་ཁང་བཙུགས་མཁན་ལས་མང་པོ་བྱས། གོང་ཚད་ནི་གཅིག་ལས་གཅིག་དམའ། གཅིག་ལས་གཅིག་དམའ་རེད་འདུག་ག་མི། དེ་འདྲས་ཡིན་དུས་ཙམ་པ་མིག་ཤེལ་ཚོང་ཁང་གོང་ཚད་གཅིག་ལས་གཅིག་དམའ་ཡིན་དུས་ཙམ་པ་དེ་ང་ཚོའི་ཚོང་ཁང་དེ་ཡིན་སོང་ན་地理位置 ཟེར་ཡག་པོ་ཡོད་མ་རེད། 人流量 ལས་མང་པོ་ཡོད་མ་རེད། 地理位置 དང་人流量 དང་འདི་འདྲས་ཡག་པོ་ཡོད་མ་རེད། 牌子 ཡིན་ཟེར་ཆེན་པོ་འདྲས་ལས་ཡོད་མ་རེད། འོ་འདུག་སེ་བྱས་ཙང་མི་གང་ག་ཚོང་ཡག་པོ་ཡོད་དུས་ཙམ་པ་ང་ཚོའི་ཚོང་ཁང་ཚོང་སྐྱོ་རུ་སྐྱོ་རུ་ཕྱིན་བྱས་ཉི་མ་བདུན་开张 བྱས་ཡོད་མ་རེད། ཉི་མ་བདུན་ཙམ་开张 བྱས་ཡོད་མ་རེད། ཉི་མ་བདུན་ཙམ་开张 བྱས་མེད་དུས་ཙམ་པ་སྦྱིན་བདག་གིས། ད་མི་དེའི་བར་ཐག་ལ་ང་དང་ཅོ་ཅོ་དེ་སློབ་གྲྭའི་དགོང་དག་传单སྤྲད་ག་འགྲོ་མྱོང་ཡོད་ངོ་འདྲི། སློབ་གྲྭའི་དགོང་དག་传单སྤྲད་ག་ཕྱིན། དེ་ནས་སློབ་གྲྭའི་དགོང་དག་传单སྤྲད་ག་ཕྱིན། དེ་ནས་འདི་བྱས་བྱས་ག་རེ་ཟ། 抖音 ན་视频 འདྲ་ཕལ་ཆེར་ད་ཐུག་སེ་བསྡད་དགོས་རེད། ཡང་就是 ཡིན་ལེའུ་བྱས་བྱས་བྱེད་ཐུབ་ཀྱི་མི་འདུག་ཨ་མི། ཉི་མ་བདུན་ཙམ་开张བྱས་མི་དུས་ཙམ་པ་早晚班分བྱས་ཅོ་早班བྱས་ལོག་ཕྱིན་པ་རེད། ང་晚班བྱས་བསྡད་ཡོད་རེད། སྦྱིན་བདག་གིས་ང་འཚོལ་བྱས་ཨེ་འདྲས་ཟ། ད་ཉི་མ་བདུན་ཙམ་开张བྱས་མ་སོང་། ང་ཁང་གླ་སྤྲད་དགོས་འདུག་ཡོང་ཁུངས་ལ་གླ་སྤྲད་དགོས་འདུག་ཅ་ལག་མ་རྩ་སྤྲད་དགོས་འདུག་ང་ཚོང་ཁང་དེ་ཅི་ཡིན་བྱེད་ཐུབ་ཀྱི་མ་རེད། ཡོ་ཁ་ན་རྐུབ་བསྡད་ཀྱི་རེད། ང་ཡོང་ཁུངས་གཅིག་མ་ཞིག་ཉར་གི་མེད། རང་དོ་དགོང་དགོང་དག་དུབ་སོག་བརྒྱབ་བྱས་ང་ཚོ་ལོག་རྒྱུགས་ཟ། ཨ་ཉེ་ང་སང་ང་ཉི་མ་བདུན་ཙམ་ཞིག་ཉར་ན་འགྲིག་གི་རེད་པས། ཉི་མ་བདུན་ནང་ང་རས་ལས་ཀ་འཚོལ་རག་པ་དང་ཁ་ཐུག་འགྲོ་གི་ཡིན་ལབ་པས། ཡོད་མ་རེད། ཉི་མ་བདུན་ལ་ང་རང་མི་གཅིག་གཅིག་པོ་ལ་དེ་བཞིན་ག་ཚོད་སྤྲད་དགོས་རེད་ཟ། ཨ་ནི་ད་འོང་རེད་ཟ་བསམ་གྱི་གཡོ་གཡོ་ལབ་བྱས་ཕྱིན་པས། ཨོ་འདུག་སེ་བྱས་བྱས་ང་ལས་ཀ་དེ་ཡང་བྱུང་ཡོད་མ་རེད། དེ་ནས་ང་མུ་མཐུད་ལས་ཀ་ལམ་སང་འཚོལ་བ་རེད། མུ་མཐུད་ལས་ཀ་འཚོལ་བྱས་མིག་ཤེལ་ཚོང་ཁང་མི་གཉིས་ཀས་མི་འདུག་གི། མིག་ཤེལ་ཚོང་ཁང་གཉིས་ཀས་མི་འདུག་གི། དང་པོ་དེ་གས་ང་ལ་ལག་འཁྱེར་ཡོད་པས་ཟ། ལག་འཁྱེར་མེད་ལབ་པས། ང་ཚོ་ཡིན་གཅིག་ལག་འཁྱེར་ཡོད་ཀྱོག་དགོས་ཡོད་ཟ། ཨ་ནི་ད་ག་རེད་པ། གཉིས་པ་དེ་གས། གཉིས་པ་དེ་གས། གཉིས་པ་དེ་གས་ང་ལ་ག་རེ་ལབ་རེད་ཟེར་ན། གཅིག་ཡང་ཉམས་མྱོང་ཡོད་པས་ཟ། ཉམས་མྱོང་ཡོད་ལབ་པས། ལོ་གཅིག་ལྷག་ཙམ་ཉམས་མྱོང་ཡོད་ལབ་པས། སང་ཉིན面试ལ་ཤོག་ཟ། ད་ང་面试ལ་འགྲོ་དུས་ཙམ་པ་ང་ལ་面试སྦྱིན་བདག་རང་གིས་面试བྱས་པ་རེད། སྦྱིན་བདག་དེ་ཡིན་ན་自治区人民医院གྱི眼科专家རེད་ཤག་མིག་གི་དེ་ཡས་ཅབ་ཚང་ཧ་གོ་གི། སྦྱིན་བདག་གིས་面试བྱས་བྱས་ང་ལ་སྦྱིན་བདག་གིས་ག་རེ་ལབ་རེད་ཟེར་ན། སྦྱིན་བདག་གིས་ང་ལ་ཨེ་འདྲས་ཟ། རང་གི་ད་ལྟའི水平དེ་བལྟས་སོང་ན་ལོ་གཅིག་གི་经验ཡོད་ཀྱོག水平སུ་མི་འདུག་དེ་ཡིན་དུས་ཙམ་པ་རང་正式上班བྱེད་ཐུབ་མ་རེད་ཟ། ངས་རང་ལ་ཟླ་བ་ཟེར་གི་ཉི་མ་གསུམ་གྱི试用期སྤྲད་འོ་ཟ། ཚོད་ལྟ་ལྟ་ཡ་ཉི་མ་གསུམ་སྤྲད་འོ་ཟ། ཉི་མ་གསུམ་གྱི试用期ནང包车རེད་གླ་ཡོད་མ་རེད། ཉི་མ་གསུམ་བཀོག་སོང་ན་རང不包车གླ正常རེད་ཟ། 不包车གླ正常རེད་ཟ། ཨ་འོ་ཐུགས་ཚེ་ཆེ། 不包车གླ正常རེད་ཟ། འདུག་སེ་འོ་འདུག་སེ་བྱས་བྱས་དེ་ནས་ག་བྱས་པ་རེད་ཟེར་ན། འདུག་སེ་བྱས་བྱས་ཨ་ནི། གླ་正常རེད་ཟ། དེ་ནས་ང་མི་试用期ཉི་མ་གསུམ་འདི་ནང་ང་གི་དངོས་འབྲེལ་ང་རེ་ད་ག་རེ་སོ་རེད། ལས་གཙང་སྦྲ་བྱེད་ཡ་ཡིན་ནའི་རེད། སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ངས་རེ་འདྲ་ཞེད་སྣང་བྱས་བྱས་བསྡད་པས། ཞེད་སྣང་བྱས་བྱས་བསྡད་དུས་ཙམ་པ་མི་ཨ་ཉི་མ་གསུམ་པའི་དགོང་དག་དེ་སྦྱིན་བདག་གིས་ང་ལ་སྐད་འཕྲིན་བསྐྱལ་བྱས་ད་རང་སང་ཉིན་ནས正式上班ལ་ཡོང་ན་འགྲིག་གི་ཟ། ཨ་ང་正式上班ལ་འགྲོ་དུས་ཙམ་པ་ང་ལ་ཨེ་འདྲས་ཟ། རང་ཟླ་བ་གཅིག་ལ་དེའི་5000རེད་ཟ། ཆ་རེད་ཤག་但是དེའི་དེ་3%ནས་5%བར་ཞིག་མི་ཡོད་མ་རེད་ཟ། 3%ནས་5%མ་ཞིག་ཡོད་མ་རེད་ཟ། རྒྱུ་མཚན་ད་ག་འདྲས་རེད་ཟེར་ན། 3%། ངས་ཀྱི་མིག་ཤེལ་ཅིག་བཙོང་། མིག་ཤེལ་དེའི་གོང་ཚད་དེ་2000ཡན་འདབ་ཡིན་ན་5%། 2000མན་འདབ་ཡིན་ན་3%། ད་ཡིན་ན་རུ་2000ཡན་འདབ་ཀྱི་单子ང་བཅད་རུ་བཅུག་གི་མ་རེད། བྱས་ཙང་ང་ཟླ་བ་དེ་ངལ་གསོ་ཉི་མ་རྐང་གཅིག་ཡང་མེད་དེ་ན་ང་ལ་5500ཙམ་ལེན་ཐུབ་ཀྱི་རེད། ངལ་གསོ་དེ་བསྡད་བྱས་ན་ད་4000ཙམ་ལས་ཡོད་མ་རེད། 4000ལྷག་ཙམ་ལས། དེ་ནས་ང་正式上班བྱས་པའི་ཉི་མ་བདུན་པ་དེ་ཉིན་གུང་ཁ་ལག་ཟ་བའི་དུས་དེ་ངས་ཀྱི་ཁ་པར་བལྟས་བསྡད་པ་རེད། ཁ་པར་བལྟ་ཡ་དུས་ཚོད་དེ་རྒྱུན་རིང་དྲགས་པ་འདྲ། སྦྱིན་བདག་གིས抖音ནང་抖音ཟེར་གྱི 监控ནང་ལོགས་ནས་མཐོང་ཤག་མཐོང་བྱས་དགོང་དག་དེ་ང་ལ་ཨེ་འདྲས་ཟ། རང་དེ་རིང་ཁ་སང་དེབ་ལྟ་གི་ཡོད་པས་ཟ། ཡིན་བ་སྦྱིན་བདག་གིས་ང་ལ་དེབ་ལྟོས་དེབ་ལྟོས་རྐྱང་ཟེར་གི་རེད། དེབ་ལྟ་གི་ཡོད་པས་ཟ། དེབ་ལྟ་གི་ཡོད་ལབ་པས། ག་རེ་བལྟས་པ་ཟ། 调解的集合ཟེར་ཡ章节ཅིག་ཡོད་རེད། དེ་བལྟས་པ་ལབ་པས། ང་ལ་འདི་གས་གའོ་བྱས་བྱུང་། 调解的集合གི章节དེ་ང་ལ་གའོ་བྱས་བྱུང་། ད་ང་ཁ་ཤས་ཤེས་ཀྱི་ཁ་ཤས་ཤེས་ཀྱི་མི་འདུག་ཁ་ཤས་ནི་ཤེས་ཀྱི་ཁ་ཤས་ནི་ཤེས་ཀྱི་མི་འདུག་ང་ལ་ཨེ་འདྲས་ཟ། རང་ཁ་པར་ལྟ་ཡ་དགའ་པོ་འདུག་ག་ཟ། ང་ར་ཁ་པར་ལྟ་ཡ་དགའ་པོ་མེད། ཡོང་ཁུངས་ཁ་པར་བལྟས་ན་དེ་བས་དགའ་པོ་མེད་ཟ། དེ་ཡིན་དུས་ཙམ་པ་རང་སོ་སོ་ལས་ཀ་དེ་འཚམ་པོ་མི་འདུག་ཟ། ད་ལས་ཀ་ནས་ཐོན་ཟེར་གི། ངས་ང་ལ机会གཅིག་སྤྲོད་ད་ལབ། 机会གཅིག་སྤྲོད་ད་ལབ། ང་ལ་ཨེ་འདྲས་ཟ། ད་འོ་ན་ངས་རང་ཟླ་བ་གཅིག་གི 机会སྤྲད་ཟ། ཟླ་བ་གཅིག་དེ་ནང་满意བྱས་སོང་ན་ངས་རང་གཞུག་གུ་ལས་ཀ་ནས་ཐོན་ཟ་སྐད་ཆ་ཁོ་ར་ལབ་མ་ཡོང་ཟ། ད་ཡིན་ན་ཟླ་བ་གཅིག་དེ་ནང་ང་满意བྱས་མ་སོང་ན་རང་直接རྒྱུགས་ཤིག་ཟ། ལས་ཀ་ནས་བསྡད་མི་དགོས་ཟ། ཡོ་ཡོ་ལབ། ད་ཟླ་བ་གཅིག་དེ་ངས་ང་ར་རང་གི་ཚོང་ཁང་ཡིན་པས་སོ། བྱས་བྱས་ཨ་མ་ཞོགས་ཀས་སྔ་པོ་ནས་ཡོང་གཙང་སྦྲ་བྱས། ང་སྦྱིན་བདག་དེ་དེ་ཅིག་རེད། ག་རེ་ཟ། དགོང་དག་མོ་རང་སོ་སོའི་རོགས་པ་འདི་ཚོང་ཁང་ནང་བང་སྐད་རྒྱབ་བྱས་办公室ནང་麻将རྒྱབ་བསྡད་ཀྱི་རེད། ཁོང་ཚོ་ཐ་མག་འཐེན་རྒྱུ་དང་ཁ་ལག་ཟས་རྒྱུ་དང་卫生纸དང་ག་ས་ག་ལ་གཡུག་བྱས་བཙོག་པོ་ཞེ་ན་ཡོད་རེད། དེ་གས་གཙང་སྦྲ་བྱེད་དགོས་རེད། ང་ཞོགས་ཀས་ཡོང་བྱས་འོ་དེ་གས་གཙང་སྦྲ་བྱེད་དགོས་རེད། དེ་གས་གཙང་སྦྲ་ཅིག་བྱས། མི་ང་ཚོ་直播ཕྱི་ལོགས་ལ་མི་300ལྷག་ཙམ་འདུག་ཁོང་ཚོ་ནང་ལོགས་འཛུལ་ཞུ་དང་མི་300ལྷག་ཙམ་ཆ་ཚང་ནང་ལོགས་འཛུལ་ན་ཅི་དང་ཡག་པོ་ཞེ་ན་ཡོང་པ། ང་ཚོ་直播ནང་མི་100ལྷག་ཙམ་འདུག་ཨ། ཁྱོད་ཚོ་ཚོང་རྒྱག་བསམ་བློ་ཡོད་རྒྱུ་དང་དངུལ་བསགས་བསམ་བློ་ཡོད་རྒྱུ་ཡིན་ན་ང་ལ关注རེ་རེ་རྒྱབ་ཨ། 关注རེ་རེ་རྒྱབ་ཨ། དེ་ནས་འོ་ཐུགས་སུ་བྱས་རྗེས་གཙང་སྦྲ་དེ་གས་བྱས། ཞོགས་ཀས་ཡིན་ན་གཙང་སྦྲ་དེ་གས་བྱས། དུ་བ་མིག་ཤེལ་དེ་གས་ཕྱིས་འདུག་སེ་དེ་ཉིན་གུང་དུས་ཚོད་ལ་ཁ་པར་ར་ཞིག་ལྟ་དགོས་ཡོད་ན་རུ་གསང་སྤྱོད་ནང་ཕྱིན་སྐར་མ་10ཙམ་ཞིག་དེ་ཁ་པར་དེ་གས་ཏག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 ་སེ་དེ་ཁ་པར་ཏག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 ་སེ་དེ་ཡང་མར་ཐོན། ཁ་པར་དེ་གས་ཏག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 ་སེ་དེ་ཡང་མར་ཐོན། ལས་ཀ་དེ་གས་བྱས། འོ་ཐུགས་སུ་བསྡད་དགོས་རེད། བསྡད་བྱས་བྱས་ཨ་ནི་མི་ཟླ་བ་གཅིག་ཙམ་ཕྱིན་སོང་། ང་ལ་ག་གེ་ཟེར་མཁན་མི་འདུག་ད་ང་ར་ཨེ་འདྲས་བསམ་བྱུང་། ཨོ་ད་མི་ང་རའི་表现ཡག་པོ་བྱས་པ་འདྲ། མི་སྦྱིན་བདག་གིས་ལས་ཀ་ནས་ཐོན་ཟེར་མཁན་ཨེ་འདྲས་ལས་ཟེར་གི་མི་འདུག་བསམ་བྱུང་། འོ་འདི་སྦྱིན་བདག་གིས་ལས་ཀ་ནས་ཐོན་ཟེར་མཁན་ཨེ་འདྲས་ལས་ཟེར་གི་མི་འདུག་བསམ་བྱུང་། ཨ་ནི་མི་ཟེར་གི་མི་འདུག་བསམ་བྱུང་། དེ་ནས་ང་ ཧྲ་པོ་འདུག་གཟའ་འཁོར་གཉིས་ཙམ་དེ་བསྟན་དགྲ་དེ་ཨེ་འདྲས་ས། སྦྱིན་བདག་གིས་ང་རང་ལ་སྐད་ཆ་ཞིག་ལབ་ཟེར་གི་ཡིན་ས། སྦྱིན་བདག་གིས་ང་རང་ལ་སྐད་ཆ་ཞིག་ལབ་ཟེར་གི་ད་མི་ཨེ་འདྲས་ཟེར། ང་གཉིས་གཉིས་ཆ་ལ་བདག་ཁོང་བྱེད་མཁན་རེད་པ། ང་ནི་ལབ་ལས་བདེ་པོ་མི་འདུག་ས། ང་ཚོད་དཔག་ཐུབ་བྱུང་། ངས་གལ་བ་མ་རེད། ལས་ཀ་ལ་མ་ཡོང་ཟེར་གི་འདུག་གས་ལབ་པས། ཨོ་ཨོ་ས། ངས་ང་ལས་ལས་ཀ་ནས་དུས་ཚོད་ཡོད། ཟླ་མཇུག་ཙམ་ལ་ཐོན་དགོས་བསམ་བྱུང་། ཨ་ནི་ག་དུས་རྒྱུགས་ཟེར་གི་འདུག་ལབ་པས། སང་ཉིན་ནས་མ་ཡོང་ཟེར་གི་ས། ཡོ་ཡོ། ད་འོ་ན་གལ་ཆེ་མ་རང་ངས་གླ་དེ་རྩིས་རྒྱབ་ད་ལབ་པས། དངོས་འབྲེལ་གླ་3600་ལྷག་ཙམ་འདུག་རྩིས་རྒྱབ་བྱུང་། ད་ང་བདག་ཁོང་ལ་རྒྱུན་རིང་པོ་དེ་གས་ཕྱིན་པ་རེད། པ་ཀི་ནང་ལ་ནི་最后གི་3600་ཟེར་དེ་མི་ཁྱེར་ཡ་ཡོད་མ་རེད། ང་ཉི་མ་གླ་5000་ཡོད་ན་5000་གཏོར། 7000་ཡོད་ན་7000་གཏོར། 4000་ཡོད་ན་4000་གཏོར། འདུག་སེ་ཡོང་གི་ཡོད་རེད། ད་ངས་ང་སྤུ་གུ་གཅིག་ཆུང་ཤོས་རེད་པ། མི་ནང་མི་གིས་ཁ་ལག་ཟ་ཡ་དངུལ་ཡོད་པས་དངུལ་སྐྱེལ་ཡོང་ག་འགྲོ་སོང་བཏང་ཡ་དངུལ་དང་པོ་ཡོད་པས་སྐྱེལ་ཡོང་ག་གོས་ལོག་ཉོ་ཡ་དངུལ་ཡོད་པས་སྐྱེལ་ཡོང་ག་ལབ་གི་རེད་མ་གཞི། ད་བས་རང་ལས་ཀ་བྱེད་དངུལ་བསགས་ང་ཚོ་རོགས་པ་བྱེད་ཟེར་གི་ཁོར་མ་རེད། ཟེར་གི་ཁོར་མ་རེད། འདུག་སེ་ཡིན་དུས་ཙམ་པ་དེ་ནི་ངས་གས་ཨེ་འདྲས་མི། འདུག་སེ་ཡིན་དུས་ཙམ་པ་དེ་ནི་ངས་གས་ཨེ་འདྲས་འདི་བྱས་པ་རེད། ག་རེ་ཟ། དངུལ་ཏག་ཏག་ང་ར་སོ་སོའི། ང་ར་སོ་སོའི་གི་འདི་བྱས་པ་མ་རེད། ང་ར་སོ་སོའི་གི་ག་རེ་ཟེར་དགོས་རེད་ད། ནི་གི་叫什么། ང་ར་སོ་སོའི་གི་等一下啊 ཁོང་ཚོ། ང་ར་སོ་སོའི་གི་འགྲོ་སོང་དེ། 等一下། ང་ར་སོ་སོའི་གི་འགྲོ་སོང་དེ་ང་ར་སོ་སོས་བཏང་པ་ཅིག་དཀའ་ལས་ཅིག་བརྒྱབ་བྱས་བསམ་བྱས་བསྡད་ཀྱི་ཡོད། ང་ར་སོ་སོའི་འགྲོ་སོང་ང་ར་སོ་སོས་དཀའ་ལས་ཅིག་བརྒྱབ་བསམ་བྱས་བསྡད་ཀྱི་ཡོད། ཨོ་འདུག་སེ་བསྡད་བྱས་གླ་འདུག་སེ་འདུག་སེ་འདུག་ཐུབ་ཀྱི་ཡོད་རེད། 上班ལ་ཕྱིན་ད་གཅིག་ནས་ཆ་བཞག་ན་ནི་དངོས་འབྲེལ་དངུལ་ཡིན་སུ་དངུལ་ཞེ་དྲག་བསགས་ཐུབ་ཀྱི་མི་འདུག་ད་ཏག་ཏག་ཏག་སེ་ཐོག་འགྲོ་གི་འདུག་ག་གཉིས་ནས་ཡིན་ཟིན་རྩིས་ཡོད་མི་འདུག་གསུམ་ནས་ཡིན་ཟིན་ནི་ག་གེ་ཤེས་ཟིན་འདྲ་གེ་ཤེས་ཐུབ་ཀྱི་མི་འདུག་དངོས་འབྲེལ་ཁོ་ར། ཤེས་སུ་ཐུབ་ཀྱི་མི་འདུག་ད་ངས་ཀྱི་直播间ནང་མི་120་ལྷག་ཙམ་འདུག་ཁྱེད་རང་ཚོ་ལ་སྐད་ཆ་ཞིག་དྲིས་དགོས། ངས་ཀྱི་ཁྱེད་རང་ཚོ་ལ་སྐད་ཆ་ཞིག་དྲིས་དགོས། ཁྱེད་རང་ཚོ་གལ་སྲིད། ཁྱེད་རང་ཚོ་གལ་སྲིད། 我在说什么呀། ཁྱེད་རང་ཚོ་ཨེ་འདྲ་ཡོད་པས། 这就是上班ལ་ཕྱིན། ཟླ་བའི་གླ་ཟླ་བ་ལ་ཐོབ་འགྲོ་མཁན་དངུལ་ཞེ་དྲག་བསགས་མ་ཐུབ་མཁན་ཨེ་འདྲ་ཡོད་པས། ཡོད་ན་ཨང་ཀི་དང་པོ་རེ་རེ་གཡུག་དང་། ངས་ང་དང་ཆ་འདུག་གས་ཤིག་སྟེ། ཟླ་བའི་གླ་ཟླ་བ་ལ་ཐོབ་འགྲོ་མཁན་ཨེ་འདྲ་ཡོད་པས། ཁོང་ཚོ་ཡོད་ན་ཨང་ཀི་དང་པོ་རེ་རེ་གཡུག་དང་། 我看一下有没有跟我一样的，我看一下有没有跟我一样的。 འདུག་སེ་བྱས། དེ་ནས་མི། ད་ང་ཨེ་འདྲ་བསམ་བྱུང་། ད་ང་བདག་ཁོང་ལ་འགྲོ་གི་མེད་བསམ་བྱུང་། ད་བདག་ཁོང་ལ་ཕྱིན་སོང་ན་ཆོ་མི་འདུག་བསམ་བྱུང་། དངོས་འབྲེལ་大部分是这样子，对吧？ བདག་ཁོང་ལ་འགྲོ་གི་མེད་བསམ་བྱུང་། ད་ངས་བདག་ཁོང་ལ་འགྲོ་གི་མེད་བསམ་བྱས་བྱས། ཉི་མ་གཅིག་ད་ང་པ་ཀི་ནང་3600་འབྱོར་བ་སྐྱིད་པོ་བྱས་བསྡད་པ་རེད་ཁོང་ཚོ། ངས་ཀྱི་3600་དེ་འཁྱེར་བྱས་རོགས་པ་ཕ་གིར་གཡོལ་དེར་གཡོལ་བྱས་བྱས། ངའི་རོགས་པ་ཡག་པོ་བུ་མོ་འབྱོར་རེད། ང་ཚོ་直播间ནང་མི་130་ལྷག་ཙམ་འདུག་ཁོང་ཚོ་ཚོང་རྒྱག་བསམ་བློ་ཡོད་རྒྱུ། དངུལ་བསགས་བསམ་བློ་ཡོད་རྒྱུ་ཡིན་ན་ང་ལ关注རེ་རེ་རྒྱབ་ཤོག་ཨ། 关注རེ་རེ་རྒྱབ་ཤོག་ཨ། དེ་ནས་འོ་འདུག་སེ་བྱས་བྱས་ངས་ཀྱི་འདི་བྱས་པ་རེད། ངས་ཀྱི་རོགས་པ་དེ་གཡོལ་བྱས་བྱས་ང་གཉིས་咖啡འཐུང་ག་ཕྱིན་པ་རེད། ད་དེ་དུས་大学生创业流行བྱེད་དང་བྱེད་བཞིན་པའི་སྒང་ད་པ་རེད། 大学生创业流行བྱེད་དང་བྱེད་བཞིན་པའི་སྒང་ད་པ་རེད། ངས་ཀྱི་ངའི་རོགས་པ་དེ་ཝེ་ང་གཉིས་ལས་ཨ་ནི་咖啡店སོགས་ཅིག་བཙུགས་གས་ཟེར་ལབ་རེད། མི་མོ་རང་གིས་ལས་བསམ་བློ་རེ་བཏང་འོ་རེད་བསམ། འོ་རེད་ལབ་བྱས་ད་མི་ང་གཉིས་咖啡店བཙུགས་ཡ་བྱས་པ་རེད། ད་ཁྱེད་ཚོ་ཧ་གོ་གི་རེད། 实体店བཙུགས་མྱོང་ཡོད་ཀྱོག་ཡིན་སོང་ན། ཁང་གླ་སྤྲད་དགོས་རེད། 装修བྱེད་དགོས་རེད། ནང་ཆས་ཉོ་དགོས་རེད། 机器ཉོ་དགོས་རེད། གང་ལྟར་ཅ་ལག་དངུལ་རྐྱང་རེད་པ་མི། ཨེ་ལས་དངུལ་ཚུར་མ་རག་གོང་ནས་འགྲོ་སོང་རྐྱང་རེད་པ། ཚུར་མ་རག་གོང་ནས་ཕར་འགྲོ་སོང་རྐྱང་རེད་པ། ཚུར་མ་རག་གོང་ནས་འགྲོ་སོང་རྐྱང་རྐྱང་རེད་པ། དེ་ཡིན་དུས་ཙམ་པ་དེ་ནས། ཚུར་མ་རག་གོང་ནས་ཕར་འགྲོ་སོང་རྐྱང་རྐྱང་ཡིན་དུས་ཙམ་པ་དེ་ནས་འདི་བྱས་པ་རེད། ག་རེ་ཟ། དངུལ་ཁོ་ར་ཞེ་ན་ཐབས་ཤེས་བཏང་དགོས་འདུག་ག་དངུལ་ཁོ་ར་ཞེ་ན་ཐབས་ཤེས་བཏང་དགོས་དུས་ཙམ་པ་དེ་ནས་ང་དང་འདི་གས་ག་རེ་ཟ། ང་དང་འདི་གས། 等一下。 ང་དང་འདི་གས་ག་རེ་ཟ། ང་གཉིས་གཉིས་ཆ་དངུལ་ཐབས་ཤེས་བཏང་དགོས་རེད་པ་མི། ད་མོ་རང་ཡིན་སོང་ན་པཱ་ལགས་ཨ་མ་ཞིང་པ་བྱས། པཱ་ལགས་ཨ་མ་ཞིང་པ་བྱས། དེ་ནས་སྤུ་གུ་མོ་རང་མ་ཞིག་ཡོད་མ་རེད། ཨ་ནི་དངུལ་གཡར་ས་དེ་འདྲ་ཞེ་དྲག་མི་འདུག་དངུལ་གཡར་ས་དེ་འདྲ་ཞེ་དྲག་མི་འདུག་མོ་རང་སོ་སོས་བསགས་བཞག་རྒྱུ་ཁྲི་གཅིག་ལྷག་ཙམ་ཞིག་མ་ཞིག་སྟོན་ཡག་མི་འདུག་ད་ལྷག་མ་ཆ་ཚང་ལོ་ངས་སྟོན་རྒྱུ་རེད། ཨ་མ་ངས་གཡར་བྱས་ང་བློ་ཁོག་ད་ག་ཚད་མ་རེད། འོ་འདྲ་གཡར་བྱས་སྟོན་རྒྱུ་རེད། ད་དངུལ་དེ་མང་ང་དེ་ངས་སྟོན་རྒྱུ་ཡིན་དུས་ཙམ་པ་ཚོང་ཁང་འགན་འཁྱེར་མཁན་ཡིན་ནའི་རེད། དངུལ་བསྡུ་མཁན་ཡིན་ནའི་རེད། ང་བྱེད་ཡག་བྱས་པ་རེད། ང་བྱེད་ཡག་བྱས་བྱས་ང་གཉིས་དངུལ་བསྡུ་ཡག་གི་མ་དེ་བཟོ་ག་ཕྱིན་པ་རེད། དངུལ་བསྡུ་ཡག་གི་མ་དེ་བཟོ་ག་འགྲོ་དུས་ཙམ་པ། དངུལ་བསྡུ་ཡག་མ་དེ་བཟོ་ག་འགྲོ་དུས་ཙམ་པ་ཨང་ག་བྱས་པ་རེད་ཟེར་ན། དངུལ་བསྡུ་ཡག་མ་དེ་བཟོ་ག་འགྲོ་དུས་ཙམ་པ་ཨ་འདྲས་ཟེར་ངས་ཀྱི་དེ་ཧྲི་མི་རེ་འདྲ་འཐུང་དགོས་མེད་བྱས་བྱས་ཅེས་བཟོ་ཐུབ་ཡོད་མ་རེད། ཧྲི་མི་རེ་འདྲ་འཐུང་དགོས་མེད་བྱས་བྱས་ཅིག་གིས་བཟོ་ཐུབ་ཡོད་མ་རེད། མོ་རང་དེ་བཟོས། མོ་རང་དེ་བཞག་པ་རེད། ངས་ཀྱི་མོ་རང་དེ་བཞག་བྱས་དངུལ་ད་གཞུག་གུ་ཚོང་རྒྱབ་རྒྱུ་དངུལ་ཆ་ཚང་མོ་རང་རྩར་སླེབས་ཀྱི་རེད། བདུན་ད་པ་ཡིན་ན་ཟླ་བ་ད་པ་ལ་ང་གཉིས་དངུལ་དེ་ཏག་ཏག་ཏག་རྩིས་རྒྱག་གི་རེད། ཁང་གླ་སྤྲད་ཡག་དེ་གས་སྤྲད། བུ་ལོན་སྤྲད་ཡག་དེ་གས་སྤྲད། ང་གཉིས་སོ་སོ་བགོ་བཤའ་རྒྱབ་ཡག་དེ་གས་རྒྱབ། འོ་འདུག་སེ་བྱས་བྱས་དངུལ་དེ་ཏག་རྩིས་རྒྱབ་མ་སོང་ག་འདྲས་རེད་དྲིས་དུས་ཙམ་པ། ད་རེས་རྩིས་རྒྱབ་རེས་མི་འདུག་གང་ན་བླུགས་བཞག་ཡོད་སེམས་ཁྲལ་མ་བྱེད་ཨ་ས། ད་ལྟ་རྒྱབ་ཟེར་ན་རྒྱབ་དགོས་ས། ད་མི་ང་རས་འོང་རེད་ཟེར་ན་འགྲིག་པ་འདྲ་དེ་དུས། ད་ལྟ་རྒྱབ་ཟེར་ན་འགྲིག་པ་འདྲ། ཏང་ཧྲི་ངས་ཀྱི་ད་ཡིད་ཆེས་མེད་སྐྱོ་སྐད་ཆ་ཚོ་ཅིག་མི་འདུག་གས། ཡིད་ཆེས་མེད་སྐྱོ་ཚོ་ཅིག་ཡོད་དུས་ཙམ་པ་ངས་ཀྱི་ཨེ་འདྲས་ལབ་རེད། ཡིད་ཆེས་མེད་སྐྱོ་ཚོ་ཅིག་ཡོད་དུས་ཙམ་པ་ངས་ཀྱི་ཨེ་འདྲས་ཟེར། ད་གལ་བ་མ་རེད། རང་གིས་ལབ་སྐྱོ་ན་ད་ཇི་ཞིག་ལབ་རེད། གལ་བ་མ་རེད། རང་གིས་ལབ་སྐྱོ་ན་ད་ཇི་ཞིག་ལབ་རེད། དེ་ནས། 他会让你干的活，你在干嘛？ ནས་འོ་འདུག་སེ་བྱས་རྗེས་ཨ། དེ་ནས་འོ་འདུག་སེ་བྱས་རྗེས་ཨ་ནི། འདུག་སེ་བྱས་རྗེས་འདི་བྱས་པ་རེད། ག་རེ་ཟ། ཉི་མ་གཉིས་པ་གསུམ་པ་དེ་ང་ལ་ཨེ་འདྲས་ཟ། མཚམས་ལ་ང་ཕ་ཡུལ་ལ་ཅིག་ལོག་འདུག་ནང་ལ་དོན་དག་ཏིག་ཙམ་འདུག་ང་ལ་དགོངས་པ་ཞིག་སྤྲད་ཨ་ཟ། ཡོ་ཡོ་ལབ་སྤྲད་པ་ཡོ། 是不是没有？ ཝང་འདུག་གས། ཡོ་ཝང་པ་ཁོང་ཚོ་སྤུ་ག་པ། ཨོ་ཨོ་དེ་ནས། འདུག་སེ་བྱས་རྗེས་ཨ། དེ་ནས་འོ་འདུག་སེ་བྱས་རྗེས་དེ་ནས་ང་མོ་རང་ངས་བཏང་པ་རེད། ཉི་མ་གསུམ་པ་དེ་མོ་རང་ལོག་མཁན་མི་འདུག་ཉི་མ་བཞི་པ་དེ་ངས་ཁ་པར་བརྒྱབ་རྗེས་སྐད་ཆ་དྲིས་དུས་ཙམ་པ་དོན་དག་ཚར་མ་སོང་། རང་ལ་ལབ་ཡག་བརྗེད་བཞག་སང་ཉིན་ཡོང་གི་ཟ། ཨོ་ཨོ་ཡོ་ཡོ་ཟེར་བཞག་པ་རེད། ཡོ་ཡོ་ཟེར་བཞག་པ་རེད། དེ་ནས་སང་ཉིན་དེ་ངས་མོ་རང་ལ་ཁ་པར་བརྒྱབ་ནས་འགྲོ་གི་མི་འདུག་ལ། སྐད་འཕྲིན་གྱི་ནས་ཡ་ཕྱིན་མི་འདུག་ཏོ་དབྱིན་གྱི་ནས་ཡ་ཕྱིན་མི་འདུག་ད་ང་ཏིག་ཙམ་བཤད་བྱུང་། ངས་མོ་རང་ནང་མི་ལ་ཁ་པར་བརྒྱབ་པས། ཁ་སང་ལྷ་ས་ཕྱིན་སོང་། ལས་ཀ་འགྲོ་གི་ཡིན་ལབ་བྱས་ཕྱིན་སོང་ཟ། ཨ་ལས་ཡོ་ཡོ་ཁ་པར་འགྲོ་གི་མི་འདུག་ཟེར་ལབ་བྱས་བཞག་པས། ངས་ངའི་ཨ་ཅག་ལ་ལབ་དུས་ཙམ་པ་ཨ་ཅག་གིས་ཨེ་འདྲས་ཟ། ད་བཏང་ཤི་ནས་དངུལ་བསྡུ་ཡག་དེ་མོ་རང་དེ་མ་ཤོག་ཟེར་ན་རང་གིས་ཨུ་ཚུགས་བྱས་བྱས་ཉན་མ་སོང་ང་བཞག་སོང་ང་ཟ། ད་དཔའ་བོ་བྱེད་ཤིག་དཔའ་བོ་བྱས་ན་དངུལ་དེ་གས་ཚུར་རག་འགྲོ་ཤེས་རང་ངོ་འདྲི་དཀའ་ལས་དེ་ག་ཚོད་བརྒྱབ་བྱས་ཟ། ད་ང་ལམ་སང་མོ་རང་ནང་མི་བསམ་བློ་འཁོར་བྱུང་། ངས་ཨེ་འདྲས་ལབ། ད་གཡུག་ཤོག་ང་དཔའ་བོ་དང་བྱེད་ཀྱི་མེད་ལབ། ང་དཔའ་བོ་དང་བྱེད་ཀྱི་མེད། ང་དཔའ་བོ་དང་བྱེད་ཀྱི་མེད། འོ་འདྲི་ཨེ་འདྲས་ཟེར། མོ་རང་པཱ་ལགས་དང་ཨ་མ་ནི་ལོ་ང་ཚོའི་པཱ་ལགས་དང་འདྲ་པོ་རེད་ཤག་ད་སྙིང་རྗེ་བསམ་བྱུང་། འོ་འདྲི་སྙིང་རྗེ། ད་ང་རང་ཨེ་ལས་ང་རང་སོ་སོ་གི་ག་ལེ་ག་ལེ་ལྟ་གི་ལྟ་གི་ཡིན་ཟེར་ལབ་བྱས་ངས་མོ་རང་དཔའ་བོ་དང་བྱས་ཡོད་མ་ད། ད་ང་རང་ཅེ་ཀོ་གི་ཅི་ཡིན་བྱེད་དུས་ཙམ་པ་ང་ཁང་གླ་ལས་ཐོན་གི་མི་འདུག་ཡོང་ཁུངས་གླ་པ་ལ་ནི་ཡོང་ཁུངས་སྤྲད་ཡ་གླ་ཡོད་མ་རེད། ང་རང་ཅེ་ཀོ་གི་འདི་བྱེད་དུས་ནི་ཁང་གླ་ལས་ཐོན་གི་མི་འདུག་ད་ག་ལེ་ག་ལེ་ག་ལེ་བྱས་ཚོང་ཁང་དེ་རྐུབ་རྡིབ་སོང་ཁོང་ཚོ། ཁ་ཧྥེ་དེ་འདུག་རྐུབ་རྡིབ་པ་རེད། ད་རྐུབ་རྡིབ་ན་རྐུབ་རྡིབ་པ་རེད། འོ་འདྲི་རྐུབ་རྡིབ་པས་མ་ཚད་ང་བུ་ལོན་ཁྲི་བརྒྱད་ཆགས་བྱུང་། སྐྱིན་པ་སྤྲད་ཡ་བུ་ལོན་ཁྲི་བརྒྱད་ཡོད་རེད། ང་འཇོན་བ་ཁོ་ར་ཞེད་སྣང་སྐྱེས་བྱུང་། ད་ཡིན་ན་དཔེ་བསགས་སོང་བསམ་བྱུང་། ད་ངའི་མི་ཚེ་འདུག་སེ་རྫོགས་པ་རེད་པས་བསམ་བྱུང་། འོ་འདྲི་ད་ངའི་མི་ཚེ་དེ་འདུག་སེ་ཚར་སོང་ངས་བསམ་བྱུང་། འོ་འདྲི་ཁོ་ར་དཔེ་བསགས་སོང་བསམ་བྱུང་། དེ་ནས་ང་ཀྲི་ཆན་བསྡད་ས་དེ་2500་བྱས། 两室一厅一卫一厨 ཁང་པ་སྐྱིད་པོ་ཞེ་ན་བྱོས། ད་ང་དེ་འདྲ་ན་བསྡད་ཐུབ་ཀྱི་མ་རེད་པ་མི། ད་ངས་ཁང་པ་དེ་ཕར་ཐོས་བྱས་བྱས་550་བྱས་རྒྱུ་ཁང་པ་ཅིག་བཙུགས་པ་རེད། 550་བྱས་རྒྱུ་ཁང་པ་ཅིག་བཙུགས་བྱས་550་བྱས་རྒྱུ་དེ་གསང་སྤྱོད་ཞོགས་ཀས་གསང་སྤྱོད་རང་ཞོགས་ཀས་ཉིན་གུང་དགོང་དག་གསང་སྤྱོད་འགྲོ་ཡ་ཡིན་ནའི་རེད། ཞོགས་ཀས་ཁྲུས་རྒྱབ་ཡ་ཡིན་ནའི་རེད། གསང་སྤྱོད་སྦང་རེད། ཚོ་པོ་ཞེ་ན་ཡོད་རེད། ཚོ་པོ་ཞེ་ན་ཡོད་རེད། ཁྱེད་ཚོ་ཚོང་རྒྱག་བསམ་བློ་ཡོད་རྒྱུ་དང་དངུལ་བསགས་བསམ་བློ་ཡོད་རྒྱུ་ཡིན་ན་ང་ལ་关注རེ་རྒྱབ་ཤོག་ཨ། ཁོང་ཚོ་直播ནང་མི་120་ལྷག་ཙམ་འདུག་ཨ། དེ་ནས་ངས་ཀྱི་ནང་ལོགས་ལ་房间ཆུང་ཆུང་གཅིག་དང་གྲུ་བཅུ་བཞག་རྒྱུ་གི་ལན་ཙི་བྱེད་རྒྱུ་གཅིག་མ་ཞིག་ཡོད་མ་རེད། ང་ཨ་ཅག་གིས་ང་འཚོལ་བྱས་ང་ལ་ཨེ་འདྲས་ཟ། ད་རང་ཨེ་འདྲས་ཟེར་དངུལ་ངས་ཐབས་ཤེས་བཏང་དགོས་ཟ། ཡིན་ངའི་ཨ་ཅག་ཁོང་ཚོ་གང་ག་ལོག་ཚོང་པ་རེད། དངུལ་མང་པོ་ཟེར་ན་ད་མི་ཆ་རྐྱེན་ཡག་པོ་ཞིག་ན་ཡོད་རེད། ཁྲི་བརྒྱད་ཙམ་ཟེར་དུས་ལྟོས་ཐ་མ་ལ་ཡ་ཤོ་ག་གེ་མ་རེད། ད་ཞི་མི་ཁོང་ཚོ་དཀའ་ལས་རྒྱབ་བྱས་ཟ་རྒྱུ་དངུལ་དེ་ངས་ཀྱི་ཆ་གོ་ལང་རྒྱུ་ལ་གོ་ཟེར་ན་སྤུ་ཞིང་མ། མོ་ག་ལབ་རེད། ངས་དངུལ་ངས་ཐབས་ཤེས་བཏང་དགོས་ཟེར། ནང་དེ་མ་སྡོད་ངའི་ནང་ལ་ཤོག་ཟེར་ཏེ་ངས་མེད་ལབ། ང་ཟླ་བ་དྲུག་ལ་ཁྲི་བརྒྱད་དེ་སྤྲད་ཚར་བ་རེད། ངས་འདྲ་ལབ། ད་ཁྱེད་ཚོ་ཁ་ལ་མི་ཉན་ཙང་ང་ཨེ་འདྲས་ཅིག་ཆགས་པ་རེད་ལབ། ད་ད་རེས་ཡིན་སོང་ན་ང་ནབ་སུས་ཕོག་བྱས་ཁྲི་བརྒྱད་དེ་ང་རང་རང་གི་ལག་པ་གཉིས་ལ་བརྟེན་བྱས་དཀའ་ལས་ག་འདྲས་མི་དགོས་ག་འདྲས་རྒྱག་དགོས་ལས་མ་བྱུང་ན་ང་བུ་ལོན་ཁྲི་བརྒྱད་དེ་ཟླ་བ་དྲུག་ནང་ང་རང་རང་གིས་སྤྲད་ཐུབ་པ་བྱེད་ཀྱི་ཡིན་ཟེར་ལབ་རེད། སྐད་ཆ་ཆེན་པོ་ཅིག་ངས་འདུག་སེ་བཤད་པ་རེད་ཁོང་ཚོ། ད་ཡིན་ན་རུང་ངས་ཁང་པ་དེའི་ནང་ཉི་མ་གསུམ་ཏག་ཏག་ཟས་ཉལ་ཟས་ཉལ་ཟས་ཉལ་ཟེར་བསྡད་པ་རེད། དེ་ནས་ཉི་མ་གསུམ་པ་ལ་སླེབས་དུས་ཙམ་པ་突然间醒悟了། ང་ཨེ་འདྲ་བསམ་བྱུང་། ང་སྙིང་རྗེ་ལ་བསམ་བྱུང་། ང་དཔེ་སྲིད་དོ་མེད་དེ་འདྲའི་སྙིང་རྗེ་རེད་པ་ཡ། བུ་ལོན་ཁྲི་བརྒྱད་སྔས་ལ་བརྒྱབ་བྱས་གཉིད་ཁུག་པའི་ཨོ་ཙི་རེད། དཔེ་སྲིད་དོ་མེད་བསམ་བྱུང་། དངོས་འབྲེལ་དེ་འདྲ་དཔེ་སྲིད་དོ་མེད་བསམ་བྱུང་། ད་ཡིན་ན་ག་འདྲས་བྱུང་ན་བསམ་བྱུང་། དངོས་འབྲེལ་ད་ཡིན་ན་ག་འདྲས་བྱུང་ན་བསམ་བྱུང་། དེ་ནས་抖音བལྟས། 抖音ལྟ་དུས་ཙམ་པ་དངུལ་བསགས་ལུགས་ང་དོ་དགོང་ཕྱེད་ཀ་གྲོངས་མེད་བསམ་བྱུང་། དངུལ་བསགས་ལུགས་བསགས་ད་ག་འདྲས་ཏོག་བལྟས། PK རྒྱབ་མཁན་འདུག 直播带货བྱེད་མཁན་འདུག 网红གི་རོགས་པ་བྱས་སློང་མཁན་འདུག་ད་PK རྒྱབ་ལ་ནི་ཡིན་གཅིག་མིན་གཅིག་མི་ལ་རྒྱག་རེས་རྒྱབ་ཐུབ་ཡ་གོ་ཚ་ཞེ་ན་ཞིག་དགོས་འདུག་བ། དེ་འདྲས་ནི་རྐང་བྱས་ཡོང་མི་འདུག་དེ་ནས་直播带货བྱེད་པ་ལ་ནི་ཅ་ལག་གི་品质ལྟ་དགོས་རེད། ཅ་ལག་དེ་ཡག་པོ་ཡོད་མེད་ལྟ་དགོས་རེད། རང་གིས་ཡག་པོ་ཡོད་མེད་མི་བལྟས་བྱས་直接བཙོངས་སོང་ན་ཐེངས་མ་དང་པོ་ཉོ་མཁན་ཡོད་ཀྱི་རེད། 但是ཡག་པོ་མེད་སོང་ན་ཉོ་མཁན་ཡོད་མ་རེད། གཅིག་པ་གཅིག་རྐྱང་། དེ་ནས་网红ལ་ཟེར་ཡག་དེ་ནི་ང་བསམ་བློ་ཁོ་ར་བཏང་མྱོང་མེད། དེ་ནས་ང་མོ་འདི་གས་བྱུང་མ་སོང་བསམ་བྱུང་། 抖音刷刷刷བྱེད་དུས་ཙམ་པ་སུ刷པ་རེད་ཟེར་ན་ངའི 老大直播间刷པ་རེད། ངའི་老大直播། ད་ང་སྔོན་མ་ནས་刷མྱོང་ཡོད་དེ་ལས་ང་སྔོན་མ་ནས་ཡིད་ཆེས་ཟེར་ཡས་མེད་དེ་ལས་ཚོང་དེ་རྒྱག་དགོས་ཨ་ཡིན། ད་རྒྱག་དགོས་ཡིན་ན་མིན་ན་བསམ་ཡ་བསམ་བློ་གོ་མེད། ང་ཚོང་གོ་ར་གཡུག་བཞག་དགོས་བསམ་བྱུང་ཚོང་ད་ག་དེ་ནས་ང་དེ་དུས་ངས་ཉན་པའི་འོ་འདྲི་ཉན་དུས་ཙམ་པ་མགོ་ནས་རྐུབ་ཏུ་ཉན་དུས་ཙམ་པ་ངའི་老大ཡིན་ན་རུང་སྔོན་མ་བུ་ལོན་བྱས། བུ་ལོན་བྱས་བྱས་ཚོང་དེ་རྒྱབ། ཚོང་དེ་རྒྱབ་བྱས་བྱས། ད་ལྟ་ཚོང་བུ་ལོན་ཆ་ཚང་སྤྲད་ཚར་བའི་མི་ཚད། ཆ་ཚང་སྤྲད་ཚར་བའི་བུ་ལོན་ཆ་ཚང་སྤྲད་ཚར་བའི་མི་ཚད། ད་ལྟའི་དངུལ་ཞེ་ན་བསགས་ཡོད། འཚོ་བ་ཡག་པོ་ཞེ་ན་ཡོད་འདྲ་ཟེར་གི། དེ་ཡིན་དུས་ཙམ་པ་ང་ཞེ་ན་སྨོན་བྱུང་། འོ་འདྲི་ཨམ་འདྲ་བསམ་བྱུང་། ཨ་མ་དེ་འདྲའི 经历འདྲ་ལ་ཡོན་ལ་འོ་འདྲི་སྤྱི་ཚོགས་ང་ད་འཇིག་རྟེན་དཀའ་ལས་རྒྱབ་བྱས་མོ་རང་ནང་ད་ཅིག་བྱེད་ཐུབ་པ་བྱེད་ཨ་བསམ་བྱུང་། ངས་ཀྱི་ལ་དཀའ་ལས་ཅིག་རྒྱབ་མོ་རང་ནང་ད་ཅིག་བྱེད་ཐུབ་པ་བྱེད་ཨ་བསམ་བྱུང་། འོ་འདྲི་ཁོ་ར། དེ་ནས་ངས་ཀྱི་关注བརྒྱབ་བྱས་སྐད་འཕྲིན་ཁྲིད་དུས་ཙམ་པ་ང་ལ་སྐད་འཕྲིན་ཨང་གྲངས་ཀྱིས་བཞག་སྐད་འཕྲིན་སྡོམ་བྱས་ངས་ཨེ་འདྲ་ལབ། ཨ་ཅག་རང་直播ནས་ཡོང་རྒྱུ་ཡིན། ང་大学毕业བྱས་ཡིག་ཚད་མ་ནོན་བྱས་རོགས་པ་མཉམ་པོ་合伙བྱས་བྱས་咖啡店ཅིག་བཙུགས་པས་ནི་ཨ་ནི་合伙人གི་背叛སུ་བྱས་བྱས་咖啡店རྐུབ་རྡིབ་སོང་ལབ། རྐུབ་རྡིབ་སོང་། ཨ་ནི་ཨ་ཅག་རང་直播ནང་དངུལ་ཞེ་ན་བསགས་ཐུབ་ཀྱི་རེད་ཟེར་གི། ཨ་ཅག་དངོས་འབྲེལ་བསགས་ཐུབ་ཀྱི་རེད་པས་ལབ་པས། དངུལ་བསགས་ཐུབ་ཀྱི་རེད། ཨ་རང་དངུལ་བསགས་ཐུབ་ཀྱི་རེད། སྣང་དག་ཡོད་མ་རེད། ད་ཡིན་ན་རང་ང་མཉམ་པོ་ཚོང་མ་རྒྱག་གོང་ལ་རང་སྔོན་ལ་ངའི་རྩ་ནས་ཅ་ལག་ཏོག་ཙམ་འཐེན་དགོས་རེད་ཟེར། སྔོན་ལ་ངའི་རྩ་ནས་ཅ་ལག་ཏོག་ཙམ་འཐེན་དགོས་རེད་ཟེར། ཅ་ལག་ག་རེ་འཐེན་དགོས་རེད་ཟེར་དུས་ཙམ་པ། རང་3000ཅ་ལག་འཐེན་ནའི་འགྲིག་གི་རེད། 4800ཅ་ལག་འཐེན་ནའི་འགྲིག་གི་རེད། 老板员工ཚོང་རྒྱབ་མཁན་རང་志同道合གི་མི་འདུག་གི་ཡོད། རང་ཚོང་རྒྱབ་མཁན་རྒྱབ་ཡ་བསམ་བློ་ཡོད་རྒྱུ་ཡིན་ན་འདུག་གི་ཡོད། ང་ཨེ་འདྲས་སི་包吃包住ཅིག་གླ་སྤྲད་བྱས་ཨ་འདྲས་ཡོད་མ་རེད་ད་ངས་དེ། ཨ་ནི་ཨེ་འདྲས་སི་ང་འདི་བྱས་བྱས་ག་རེ་ཟ། 哦，这个刚才这个发型还挺好看的，对吧？དེ་ནས་མི། ངས་3000གི་ཅ་ལག་འཐེན་ནའི་འགྲིག་རེད། 4800ཅ་ལག་འཐེན་ནའི་འགྲིག་རེད་ཟེར། ང་བསམ་སྟངས་དེ་ཡོད་འདྲ་ཟེར། རང་བཙོང་མི་ཐུབ་པའི་སེམས་ཁྲལ་འདུག་གས་ཟེར། ཧོ་ཨོ་ཨ་ཅག་ང་བཙོང་མི་ཐུབ་ན་བསམ་ཞིག་གིས་ང་ཁ་བཟང་པོ་ལས་མེད། ངོ་ཤེས་པ་ལས་ཞེ་དྲག་མེད་ལབ་པའི་ངོ་འདྲི་ནམ་རྒྱུན་འདྲ་བཙོང་མྱོང་ལས་མེད། དེ་ཡིན་དུས་ཙམ་པ་བཙོང་མི་ཐུབ་ན་བསམ་ཞིག་གིས་ང་བུ་ལོན་གང་བུ་ལོན་ཆགས་ན་བསམ་ཞིག་གིས་ལབ་པའི་འདྲ་ཟེར། བཙོང་མི་ཐུབ་པའི་སེམས་ཁྲལ་རྐང་བྱས་ཡོད་མ་རེད་ཟེར། ཅ་ལག་བཙོང་ལུགས་བཙོང་སྟངས་ཅབ་ཙང་ངས་རང་ལ་བསླབ་དགོས་ཟེར། ཅ་ལག་བཙོང་ལུགས་བཙོང་སྟངས་ཅབ་ཙང་ངས་རང་ལ་བསླབ་དགོས། དེ་ནས། ཅ་ལག་བཙོང་ལུགས་བཙོང་སྟངས་ཅབ་ཙང་ངས་རང་ལ་བསླབ་དགོས། དེ་ནས་ཨེ་འདྲས་སི། ཅ་ལག་ཡིན་ན་བཙོང་བདེ་པོ་རྐྱང་རྐྱང་ཡིན་ཟེར། སྐྲ་བཀྲུ་ཡ་གཟུགས་པོ་བཀྲུ་ཡ་གོས་ལོག་བཀྲུ་ཡ་སྐྲ་བཀྲུ་ཡ་གཟུགས་པོ་བཀྲུ་ཡ་གོས་ལོག་བཀྲུ་ཡ་གདོང་བཀྲུ་ཡ་སོགས་ཨེ་འདྲས་རེད། བཙོང་བདེ་པོ་ཞེ་ན་ཡོད། ཕོ་མོ་རྒན་གཞོན་དབྱེ་བ་རྐང་བྱས་ཡོད་མ་གང་གས་བེད་སྤྱོད་བཏང་གི་རེད་ཟེར། དེ་ནས་རང་ངས་བསླབ་རྒྱུ་ཐབས་ཤེས་བེད་སྤྱོད་བཏང་བྱས་ད་དུང་བཙོང་མ་ཐུབ་ན་ལོ་གཅིག་གི་རྗེས་ལ་རང་གི་ཅ་ལག་དེ་གྱད་ངས་སློག་རུ་བཅུག་དགོས་ཟེར། 直播ཕྱི་ལོགས་ལ་མི་184ཚོ་ཁོང་ཚོ་ཁྱེད་ཚོ་ཡ། འཛུལ་ཙམ་བྱེད་དང་ཨ་ནི་མར་ཐོན་ན་འགྲིག་པ། ཡིན་བས་ངའི་最高人数དེ་200ཙམ་ཆགས་ན་ཡག་པོ་བྱེད་པ། ཁྱེད་ཚོ་ཡར་འཛུལ་ཙམ་བྱས་རྗེས་མར་ཐོན་ན་འགྲིག་པ་ཨ། 进来待个1分钟出去也行。ཡར་ཅིག་འཛུལ་ཞུ་ད་ཁོང་ཚོ། འོ་ཏོག་ཙམ་བྱས་རྗེས་དེ་ནས་ང་། འདྲ་ཟེར་ཨ་ལབ་པའི་བཙོང་སློག་ཡག་ཡོད་རེད་ཟེར་དུས་ཙམ་པ་ཡིན་བས་ཡིད་ཆེན་ཅ་ལག་འཐེན་ཉོ་འཐེན་ཉོ་བྱེད་དུས་བཙོང་ཐུབ་ན། ཐུབ་པ་རེད། བཙོང་མ་ཐུབ་ན་ལྡོག་སྐྱོར་རེད་མ་གཞི་སུས་ཀྱང་སློག་རུ་བཅུག་དགོས་ཟེར་གི་རེད། སུས་ཀྱང་སློག་རུ་བཅུག་དགོས་ཟེར་གི་རེད་རེད་བ། ང་ལ་གཅིག་མི་ཨེ་འདྲས་ཟེར་ངས་རང་གཅིག་སྐད་ཡོད་ལྟོས་དང་ཟེར་ལྟ་དུས་ཙམ་པ་ཁོང་ཚོ་གི་གན་རྒྱ་རེད་ཤག 白纸黑字写得清清楚楚ངོ་འདྲི་ཤོག་གུ་དཀར་པོའི་སྒང་ཡི་གེ་ནག་པོ་གསལ་གསལ་ཐིང་ཐིང་བྲིས་ཤག་ག་རེ་བྲིས་ཡོད་རེད་ཟེར་ན། ཁོང་ཚོ་གི་བསླབ་རྒྱུ་ཐབས་ཤེས་བེད་སྤྱོད་བཏང་རྗེས་བཙོང་མ་ཐུབ་ན་ལོ་གཅིག་གི་རྗེས་ལ་ཅ་ལག་དེ་གི་སློག་ཡ་སློག་ཆོག་པའི་གན་རྒྱ་ཡིན་ཟེར་བྲིས་ཤག་ངས་ཨ་ནི་3000དང་4800ལ་ཁྱད་པར་ག་རེ་ཡོད་རེད་ལབ་པས། 3000མ་རྩ་དམའ་ཡོད་རེད་ལ་ཁེ་བཟང་ལས་དམའ་ཡོད་རེད། 4800མ་རྩ་ཏིག་ཙམ་མཐོ་ཡོད་རེད་དེ་ཁེ་བཟང་ལས་མཐོ་ཡོད་རེད་ཟེར། ངས་ཨ་ནི་ང་4800དེ་ཡིན་ལབ་པས། ཨེ་འདྲས་ཟེར། ཡོ་ཡོ་འོ་ན་རང་ང་ལ་ད་ལྟ་4800ཅིག་རྒྱབ་ཤོག་ད་ངས་རང་ཚོགས་པའི་ནང་བླུགས་རྗེས་ཅ་ལག་བདམས་རྗེས་ཐབས་ཤེས་བསླབ་དགོས་ཟེར། ངས་ཨེ་འདྲས་ལབ། ཨ་ཅག་ང་ད་ལྟ་4800བཞག་རྗེས་སྒོར་མོ་100ཡི་བཏོན་ཡ་མེད་ལབ་པས་དངོས་འབྲེལ། 但是ང་ཚོང་འདི་རྒྱབ་བདེན་པ་ཡིན། ཨ་ཅག་རང་གི་ཀུང་སི་定位གྱིས་དང་ང་སང་ཉིན་རང་ཨ་ཅག་རང་འཚོལ་ག་ཡོང་གི་ལབ་པས། ང་སང་ཉིན་རང་ཨ་ཅག་རང་འཚོལ་ག་ཡོང་གི། ང་ཨེ་འདྲས་ཟེར། དངུལ་ཐབས་ཤེས་བཏང་ས་ཡོད་ལབ། ཡོད་ཡོད་ཟེར། ད་ང་དངུལ་ཐབས་ཤེས་བཏང་ག་འགྲོ་དུས་ངས་ནང་མི་ལ་དྲིས་མེད། རྒྱུ་མཚན་ག་རེ། ནང་མི་ལ་དྲིས་ན་ནང་མི་ཨེ་འདྲས་ཟེར་རེད། ནང་མི་གིས་ད་བས་དགོངས་སྐོར་ཐེབས་ཡོང་ང་མ་རྒྱག་ལ་དགོངས་སྐོར་ཐེབས་ཡོང་བརྟན་པོ་བྱེད་ཟེར་གི་རེད། དངོས་འབྲེལ་ང་ཟེར་གི་རེད་རང་བསམ་བྱས་ཨ་ནི་ང་ནང་མི་འཚོལ་མེད། ངས་ངའི་རོགས་པ་འཚོལ་བ་རེད། ངས་ངའི་རོགས་པ་འཚོལ་རྗེས་ངའི་རོགས་པ་དེས་ག་རེ་ལབ་རེད་ཟེར་ན། ཚོང་ཅིག་རྒྱབ་སྙིང་བྲོ་གི། ཚོང་རྒྱབ་ཡག་ཅིག་འདུག་མ་རྩ་ཏིག་ཙམ་དགོས་འདུག་ལབ་པས། མ་རྩ་ངས་རང་ལ་སྤྲད་རོགས་བྱེད་དགོས། 但是རང་ཨེ་འདྲས་སུ་རོགས་པའི་སོ་འདྲ་གི་ཡག་པོ་འདུག་ཟེར་ན་ད་མ་རྒྱག་ཟེར། རོགས་པའི་སོ་འདྲ་གི་ཚོང་ཡག་པོ་འདུག་ཟེར་ན་མ་རྒྱག་རང་དེའི་མདུན་དེ་རོགས་པས་དེ་བྱེད་རྒྱུ་རེད་པ་ཟེར། ཨ་ནི་ཡོ་ཡོ་རོགས་པ་མ་རེད་ཤག་ལབ་པས། ཨ་ནི་ཨེ་འདྲས་ཟེར། 抖音ནང་直播བྱེད་མཁན་འདྲ་རེད་ཤག་ལབ་པས། ཨ་ནི་ག་དུས་རྒྱབ་མཁན་ཡིན་པ་ཟེར། ང་སང་ཉིན་ཨ་ཅག་དེ་འཚོལ་ག་འགྲོ་གི་ཡིན་ལབ་ལབ་པས། ད་ངས་སང་ཉིན་རོགས་པ་བྱེད་འོ་ཟེར། ཡ་ཆུ་ལབ་པས། དངོས་འབྲེལ་མོ་རང་ཕྱིན་ཁྲིད་པ་རེད། ཁྲིད་བྱས་འགྲོ་དུས་ཙམ་པ་ཨ་ཅག་ལ་ངས་འདྲ་ལབ་པས། ཨ་ཅག་དེ་ད་རིང་དངུལ་མོ་རང་གིས་སྤྲད་རོགས་བྱེད་ཡ་རེད། ངའི་རོགས་པ་རེད། ང་ལ་ལབ་རྒྱུ་དེ་གྱད་མོ་རང་ལ་ཅིག་སྦྱངས་ན་འགྲིག་གི་རེད་པས་ལབ་པས། ཡོ་ཡོ་ཟེར། ད་ཚོགས་པ། ཅ་ལག་ཁེ་བཟང་། བྱ་དགའ། བཙོང་མ་ཐུབ་ན་སློག་ཡ་ཡོད་མེད། དེ་ནས། བཙོང་བདག་གི་模式ག་འདྲ་ཡིན་མིན་ཅབ་ཙང་ལོག་ལབ་སོང་། ཨོ་ཅབ་ཙང་ལོག་ལབ་དུས་ཙམ་པ་མོ་ངའི་རོགས་པ་དེ་ཨེ་འདྲས་ཟེར། ཨ་མི་ཡག་མདོག་ཁ་པོ་ཞིག་འདུག་ད་ཚོད་ལྟ་ཞིག་ལྟོས། 4800ཚོང་རྒྱབ་དུས་མ་རྩ་ཐོབ་པ་རང་མ་རེད་ཟེར། ཡ་ཆུ་ལབ་བྱས་4800དེ་ཁ་ཐུག་སྤྲད་སོང་། སྤྲད་བྱས་བྱས་ཚོགས་པ་རང་ནང་བླུགས། བོད་ཀྱི་ཚོགས་པ་ཆེན་པོ་དེ་ནང་བླུགས་དུས་ཙམ་པ། 短短几分钟ནང་མི་མ་འདྲ་མ་འདྲ་གིས་ཅ་ལག་ག་འདྲས་བཙོང་གི་ཡོད་མེད། ག་འདྲས་སྐྱེལ་ག་འགྲོ་གི་ཡོད་མེད། ཐར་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 ཐེས་ལས་ཀྱི་ཨ་མ་འདྲ། ཨ་མ་འདྲ། ད་རེས་ཡིན་ན་དངོས་འབྲེལ་གཞིས་ཀ་རྩེ་སྐྱེལ་དགོས་རེད་ཤོད་སོང་ཁོང་ཚོ། དངོས་འབྲེལ་ཁོ་ར་ལས་ཀྱི། དེ་ནས་ང་ཨེ་འདྲ་བསམ། དེང་ཞག་དེ་ནས་ང་ཨེ་འདྲ་བསམ་བྱུང་། ཨ་མ་ང་ལས་དངོས་འབྲེལ་ཚོགས་པ་འདི་ནང་ཚང་བྱས་ངས་འདི་འདྲས་ཅིག་བྱེད་ཡ་ཡོད་པ་ཅིག་བྱེད་ཨ་བསམ་བྱུང་། དངོས་འབྲེལ། དེ་འདྲས་བྱེད་ཡ་ཡོད་པ་ཅིག་བྱེད་ཨ་བསམ་བྱུང་། དངོས་འབྲེལ། དེ་ནས། ཡིན། དེ་ནས་ང་གཉིས་ཅ་ལག་དེ་བདམས། ཐབས་ཤེས་དེ་现场ཁོ་རང་ལབ་བྱུང་། ཆུ་ཚོད་ཕྱེད་ཀ་བེད་སྤྱོད་བཏང་བྱས་ལས་སླ་པོ་ཞེ་ན་འདུག་ཐབས་ཤེས་དང་པོ་དེ། ཨེ་འདྲས་ཟེར། ད་ཐབས་ཤེས་དང་པོ་བེད་སྤྱོད་གཏོང་ཤིག་ཟེར། ང་ཨེ་འདྲས་དང་པོ་ཚོད་ལྟ་ལྟ་ཡ་རེད་པ་མི། ད་ངས་ཀྱི་ཉི་མ་གསུམ་ནང་4800མ་རྩ་ཚུར་ལོག་ཤག་ཉི་མ་ལྔའི་ནང་ལོགས་ལ་ངས་4800ཅ་ལག་ཤང་ཙེ་བཅུ་ཅབ་ཙང་བཙོང་ཚར་ཤག་ ད་ངས་ལའོ་ཏཱ་ལ་ང་བཙོང་ཚར་སྐད་ཆ་དྲིས་དུས་ལའོ་ཏཱ་གིས་ཨེ་འདྲས་ཟེར། ད་རང་བློ་ཡིད་ཚིམ་བྱས་བསྡད་མཁན་ཡིན་པ། རང་སོ་སོ་ཡག་པོ་བྱས་ཚོང་འདི་རྒྱབ་མཁན་ཡིན་པ་ཟེར། ང་བློ་ཡིད་ཚིམ་ཡག་གོ་རུ་མི་འདུག་ཨ་ཅག་ང་ཚོང་འདི་རྒྱག་གི་ཡིན་ལབ་པས། ཨ་ནི་ཨེ་འདྲས་ཟེར། ཡོ་ཡོ་ད་འོ་ན། ཡོ་ཡོ། ད་འོ་ན་རང་ལག་པའི་ནང་དངུལ་ཡོད་པས་ཤོག་གུ་ང་ལ་རྒྱབ་བྱས་ཅ་ལག་འབུལ་བྱེད་ཤིག་ཟེར། ཤེས་ཐོ་དྲུག་རེད་ཟེར། ཡོ་ཡོ་ལབ་བྱས་ཤང་ཙེ་20་འབུལ་བ་རེད། རྒྱུ་མཚན་ག་རེ་ཟེར་ན་མདུན་དེ་ཤང་ཙེ་10་ཅིག་འཐེན། རྒྱབ་ལོགས་ལ་ཤང་ཙེ་20་ཅིག་འཐེན་པ་རེད། ཤང་ཙེ་30། ཤང་ཙེ་3740་ཡོད་རེད། ཀུང་སི་བྱ་དགའ་1740་ཡོད་རེད། ང་ཟླ་བ་དང་པོ་དེ་མ་རྩ་ཚུར་ལོག་བྱས་ཁེ་བཟང་རང་6000་ཙམ་ཞིག་འདུག 6000་ཙམ་ཞིག་ད་ཟླ་བ་གཉིས་པ་དེ་མུ་མཐུད་ངས་ཐབས་ཤེས་ཡས་ཅ་ལག་ཡས་འཐེན་བྱས་བྱས། ཐབས་ཤེས་གཉིས་པ་བསླབ་བྱུང་། ཐབས་ཤེས་གཉིས་པ་ཆུ་ཚོད་ཕྱེད་ཀ་སྐར་མ་40་ཙམ་བེད་སྤྱོད་བཏང་བྱས་བསླབ་བྱུང་། ལས་སླ་པོ་འདུག་དངོས་འབྲེལ་ཐབས་ཤེས་གཉིས་པ་ལས་ལས་སླ་པོ་ཞེ་ན་འདུག་ད་ཐབས་ཤེས་གཉིས་པ་དེ་བེད་སྤྱོད་བཏང་བྱས་ངས་ཀྱི་抖音粉丝4000་ལྷག་ཙམ་གྲངས་བྱས་བྱུང་། 抖音粉丝4000་ལྷག་ཙམ་གྲངས་བྱས་པས་མ་ཚད་ཨ། 抖音གི་粉丝4000་ལྷག་ཙམ་གྲངས་བྱས་པས་མ་ཚད་ངས་ཀྱི་འདི་བྱས་བཞག་ཟླ་བ་གཉིས་པ་དེ་ཤང་ཙེ་50་བཙོང་བཞག་ཤང་ཙེ་50་ལ་ཀུང་སི་གི་བྱ་དགའ་3650་ཡོད་རེད། ཟླ་བ་གཉིས་པ་དེ་ང་ལ་མ་རྩ་ཚུར་ལོག་བྱས་ཁེ་བཟང་8000་ཙམ་ཞིག་འདུག 8000་ཙམ་ཞིག་འདུག་ད་ངས་ཀྱི་ང་ཚོ་直播间ནང་མི་130་ལྷག་ཙམ་འདུག་ངས་ཀྱི་ཁྱེད་རང་ཚོ་ལ་སྐད་ཆ་ཞིག་དྲིས་དགོས། ཁྱེད་རང་ཚོ་གལ་སྲིད་ང་དང་མཉམ་པོ་ཚོང་རྒྱག་ངས་ཀྱི་ཁྱེད་རང་ཚོ་ཞོར་ལ་6000་ཙམ་8000་ཙམ་ཟླ་བ་གཅིག་ལ་བསགས་རུ་བཅུག་ན་བློ་ཡིད་ཚིམ་པ་འདུག་གས། འདི་ག་ཙམ་བསགས་ཐུབ་རུ་བཅུག་ན་བློ་ཡིད་ཚིམ་པ་འདུག་གས། བློ་ཡིད་ཚིམ་ན་མ་ཡིད་ད། ཚིམ་པ་མི་འདུག་ན་སྤུ་མ་ཡིད་ཞིག་ཁའུ་ཅི་ད། ད་ངས་ཀྱི་ལས་ང་ཡིན་ན་རུ་ཨེ་འདྲས་ཚིམ། བུ་ལོན་མེད་ན་ང་བློ་ཡིད་ཚིམ་པ། བུ་ལོན་མེད་ན་བློ་ཡིད་ཚིམ་པ། ད་ཞིག་ང་བུ་ལོན་ཡོད་དུས་ཙམ་པ་བློ་ཡིད་ཚིམ་གྱི་མི་འདུག་རྒྱུ་མཚན་ག་རེ་ཟེར་ན་ང་དངོས་འབྲེལ་ཡང་སྙིང་6000་དང་8000་ག་ཚད་བསགས་བྱས་བྱས་ང་ཁྲི་8་ཀྱི་བུ་ལོན་དེ་སྤྲད་ཐུབ་པ་དགོས་རེད། རེད་པ། དེ་ཡིན་དུས་ཙམ་པ་བློ་ཡིད་ཚིམ་ཐུབ་ཀྱི་མི་འདུག་བློ་ཡིད་ཚིམ་ཐུབ་ཀྱི་མི་འདུག་མ་ཡིན་མ་ཡིན་ས་ལྟོས་པ། དེ་ནས་ངས་ཀྱི་ལས་དཀའ་ལས་ཁོ་ར་ཞེ་ན་རྒྱབ་པའི་དཀའ་ལས་ཤི་སུ་བསམ་པ་ཁོ་ར་རྒྱབ་པ་ཡིན་ཏེ་འབྲས་བུ་ལས་ཤི་སུ་བསམ་པ་ཁོ་ར་ཐོབ་བྱུང་། འོན་ཏེ་དཀའ་ལས་ཤི་སུ་བསམ་པ་ཁོ་ར་རྒྱབ་པ་ལས་འབྲས་བུ་ལས་ཤི་སུ་བསམ་པ་ཁོ་ར་ཐོབ་བྱུང་ཁོང་ཚོ། དེ་ནས་ངས་ཀྱི་ཟླ་བ་གསུམ་པ་ལ་སླེབས་དུས་ཙམ་པ། ཟླ་བ་གསུམ་པ་ལ་སླེབས་དུས་ཙམ་པ་ལའོ་ཏཱ་ལ་ཐབས་ཤེས་གསུམ་པ་བསླབ་ད་ལབ་རེད། ཐབས་ཤེས་གསུམ་པ་བསླབ་ད་ལབ་བྱས་ལའོ་ཏཱ་ལ་ཐབས་ཤེས་གསུམ་པ་བསླབ་ད་ལབ་བྱས་ལའོ་ཏཱ་གིས་ང་ལ་ཨེ་འདྲས་ཟེར། ད་མང་པོ་ཅིག་གིས་ཐབས་ཤེས་གསུམ་པ་བསླབ་ད་ཐབས་ཤེས་གསུམ་པ་བསླབ་ད་ལབ་བྱས་བསླབ་ཚར་དུས་ནས་ཡང་ཁག་པོ་འདུག་ལབ་བྱས་ཧྥང་ཅེ་ཅིག་གིས་ཨེ་འདྲས་བྱས་ན་བསླབ་སྙིང་བྲོ་གི་མི་འདུག་ཟེར། ངས་ལའོ་ཏཱ་ལ་དངོས་འབྲེལ་ལའོ་ཏཱ་དངུལ་བསགས་ཐུབ་པའི་གཞུག་གུ་ང་དཀའ་ལས་ག་རེ་བརྒྱབ་ཟེར་ན་ང་བརྒྱབ་ཐུབ་པ་ལའོ་ཏཱ་རང་གིས་བསླབ་རོགས་བྱེད་ད་ལབ་པས། ལའོ་ཏཱ་གིས་ཡོ་ཡོ་ད་མ་གཞི་རང་ལས་དཀའ་ལས་བརྒྱབ་ཐུབ་མཁན་བུ་མོ་ཅིག་རེད་ཤག་ཟེར། ང་གཉིས་ཐབས་ཤེས་གསུམ་པ་དེ་སྦྱང་གི་ཡིན་ཟེར། བློ་གཡེང་བྱེད་ས། ཅེ་ཤ་ལ་ངས་ལབ་རྒྱུ་སྐད་ཆ་ཚིག་གཅིག་ལས་མེད་ན་གལ་ཆེན་པོ་ཞེ་ན་བ་རེད། བློ་གཡེང་བྱེད་ས། ད་ང་བློ་གཡེང་བྱས་པ་རེད། བློ་གཡེང་བྱེད་དུས་ཙམ་པ་ཆུ་ཚོད་1་དང་སྐར་མ་50་འདུག་ལའོ་ཏཱ་གིས་ང་ལ་ཨེ་འདྲས་ཟེར། ད་ཐབས་ཤེས་གསུམ་པ་དེ་རང་བྲེལ་བ་ཡོད་མ་ཉི་མ་བདུན་ཙམ་ཅིག་སྦྱངས་ཤིག་ཟེར། ང་ལ་རྩིས་སྤྲད་ག་ཤོག་ཟེར། ད་ཤའོ་ཧྲོ་ཧྭ་ཧྲུ་ད་རྩིས་རྒྱབ་ཡ་ད་ཞེ་ན་འདུག་ཞོགས་ཀས་ཡང་སྔ་པོ་ནས་ལངས་བྱས་ཤའོ་ཧྲོ་ཧྭ་ཧྲུ་དེ་གས་ང་སྐྱོ་བཏང་། རྩིས་དེ་གས་རྒྱབ། ང་རྩིས་ཡག་པོ་ཅེ་ཤེས་མེད། ངི་མ་སློབ་གྲྭ་འགྲོ་དུས་ནས་གི་རྩིས་ཤེས་ཀྱི་མེད། ངས་ལྟ་བྱས་ལྟོས་འོ་ད་成绩特别严格要求མཐོ་པོ་ཞེ་ན་ཡོད་རེད། 但是ཨང་རྩིས་28་བཏང་སོང་ན་ཨ་ཅག་གི་ལྷ་རྒྱ་རེད། དངོས་འབྲེལ་མཐོ་པོ་བཏང་ཤག་ཟེར་གི་རེད། ཨང་རྩིས་28་བཏང་ན། གཞན་པ་80 90་མ་བཏང་ན་ཤེས་ཟེར་གི་ད་དངོས་འབྲེལ། འོ་འདུག་སེ་རེད། དེ་ནས་མི། ཐབས་ཤེས་གསུམ་པ་དེ་ངས་ཉི་མ་བདུན་སྦྱངས་པ་རེད། བློ་གཡེང་ཁོ་ར་ཐེངས་མ་བརྒྱ་ཕྲག་ཉན་བྱས་ཉི་མ་བདུན་སྦྱངས་བྱས་ལའོ་ཏཱ་རྩ་རྩིས་སྤྲད་ག་འགྲོ་དུས་ང་ལ་བཤད་བཤད་རག་པ་རེད། ག་བྱས་པ་རེད་ཟེར་ན། ངས་ཀྱི་རྩིས་རྒྱབ་སྟངས་ནོར་ཤག་ལའོ་ཏཱ་གིས་རང་ཚོང་རྒྱབ་མཁན་ཅིག་རྩིས་རྒྱབ་སྟངས་ནོར་སོང་ན་རང་ག་འདྲས་བྱེད་མཁན་ཡིན་པ་ཟེར། ང་མུ་མཐུད་སྦྱང་ག་ཕྱིན་པ་རེད། མུ་མཐུད་ཐབས་འདི་བྱས་བྱས་སྦྱངས་པ་རེད། མུ་མཐུད་ངས་འདུག་སེ་སྦྱངས་བྱས་བྱས་ལའོ་ཏཱ་རྩ་རྩིས་སྤྲད་ག་གཅིག་འགྲོ་དུས་ཨ་ནི། རྩིས་འཕྲོད་པ་རེད། ལའོ་ཏཱ་གིས་ད་ཡིན་ན་ཡག་པོ་ཞེ་ན་ཤེས་ཤག་ད་ཡིན་ན་ཡག་པོ་ཞེ་ན་ཤེས་ཤག་རང་ཐབས་ཤེས་གསུམ་པ་བེད་སྤྱོད་བཏང་ན་འགྲིག་གི་ཟེར། ད་ཐབས་ཤེས་གསུམ་པ་དེ་དངོས་འབྲེལ་སྦྱང་དུས་དཀའ་ལས་ཁག་ག་ལ། བེད་སྤྱོད་བཏང་དུས་ཨ་ལས་དཀའ་ལས་ཁག་ག་ངས་ཀྱི་ཐབས་ཤེས་གསུམ་པ་དེ་ཉི་མ་དང་པོ་དེ་ང་ལ་ཏན་ཏན་ཐོན་ཡོད་མ་རེད། གཉིས་པ་དེ་ལས་ཐོན་ཡོད་མ་རེད། ད་གསུམ་པ་དེ་ལས་དུས་ཙམ་པ་ཨ་ནི་ང་ཨེ་འདྲས་བསམ་བྱུང་། ད་དཔེ་བསགས་སོང་། ད་དོན་དོ་ལས་མ་ཐོན་ན་ང་ལས་ཧྥང་ཅེ་བྱེད་མཁན་དེ་ཡིན་ན་མེད་འགྲོ་བསམ་བྱུང་། ཉི་མ་གསུམ་པ་དེ་ཏན་ཏན་ཐོན་བྱུང་། ཏན་ཏན་ཅིག་ང་ཞེ་ན་དགའ་བྱུང་། ངས་ལའོ་ཏཱ་ལ་ཨ་མ་ལའོ་ཏཱ་ང་ལ་ཏན་ཏན་ཐོན་བྱུང་ལབ་དུས་ལའོ་ཏཱ་གིས། ད་ཧྲོ་མི་རང་ཅིང་སུའི་དེ་ཤེས་པ་རེད་ཟེར། ཉི་མ་ད་རིང་ནས་བྱས་རང་གི་目标ཏན་ཏན་གཉིས་ཡིན་ཟེར། ཉི་མ་ད་རིང་ནས་བྱས་རང་གི་目标ཏན་ཏན་གཉིས་ཡིན་ཟེར། དེ་ཡིན་དུས་ཙམ་པ་རང་ཡག་པོ་ཅིག་བྱས་བྱས། ད་བེད་སྤྱོད་བཏང་བྱས་མི་དེ་བྱེད་ཤིག་ཟེར། ཚོང་དེ་རྒྱབ་ཤིག་ཟེར། ཡོ་ཡོ་ལའོ་ཏཱ་ལབ་རེད། ད་ངས་ཀྱི་དཀའ་ལས་ཞེ་ན་རྒྱབ་དུས་ཙམ་པ་ཏན་ཏན་བཞི་ཙམ་ཐོན་གི། ཀྲང་ཀྲང་ཏན་ཏན་གཉིས་ཙམ་ཐོན་གི། ད་ཐབས་ཤེས་གསུམ་པ་དེ་གི་ཏན་ཏན་གཅིག་གང་ཁེ་བཟང་500་ནས་1000་བར་ད་ཅིག་ཡོད་རེད། ཉི་མ་གཅིག་ལ་2000་ཙམ་4000་ཙམ་ཡོང་གི་རེད། ད་ཡོ་ཧྲུ་ཧོ་ཡག་པོ་རེད་བ་མི། འོ་དེ་ག་ཙམ་རེད། ད་འདུག་སེ་བྱས་བྱས་ངས་ཀྱི་དཀའ་ལས་ཅིག་རྒྱབ་ད་མ་རྒྱབ་རྒྱབ་དཀའ་ལས་ཅིག་རྒྱབ་ད་མ་རྒྱབ་རྒྱབ་བྱས་བྱས། ཟླ་བ་ལྔ་པ་དེ་སླེབས་དུས་ཙམ་པ་ངས་ཀྱི་སྐད་འཕྲིན་གྱི་ཁུག་མ་ནང་ལོགས་ལ་ཁྲི་8་ལྷག་ཙམ་ཞིག་འདུག་སྐད་འཕྲིན་གྱི་ཁུག་མ་ནང་ལོགས་ལ་ཁྲི་8་ལྷག་ཙམ་ཞིག་འདུག་ཨ་མ་ང་ཞེ་ན་དགའ་བྱུང་། དངོས་འབྲེལ་ཧྲོ་མི་ངས་ཀྱི་དེའི་ཆེན་ཟླ་བ་གཅིག་ལ་བུ་ལོན་དེ་སྤྲད་ཐུབ་རེད། བུ་ལོན་སྤྲད་ཐུབ་རེད། ད་ངས་དཀའ་ལས་ག་ཚོད་བརྒྱབ་མེད་ངས་ཁྱེད་ཚོ་ལ་ཅིག་ལབ་དགོས་ཨ། དཀའ་ལས་ག་འདྲས་ག་འདྲས་བརྒྱབ་མེད། ངས་དངོས་འབྲེལ་དཀའ་ལས་ཤི་སུ་བསམ་པ་བརྒྱབ་པ་ལས་འབྲས་བུ་ཡིན་ན་ཤི་སུ་བསམ་པ་ཁོ་རུ་ཐོབ་བྱུང་། ད་ངས་ཀྱི་དཀའ་ལས་དང་པོ་དེ་ག་རེ་བརྒྱབ་རེད་ཟེར་ན། དང་པོ་དེ། ད་ང་ཚོ་ ཚོགས་པ་ཁོ་རའི་མི་གཤིན་རྗེ་འཐེན་ངལ་གསོ་རེད། ང་ཟླ་བ་5་ཉི་མ་གཅིག་ངལ་གསོ་བསྡད་མྱོང་མེད། ངལ་གསོ་ཉི་མ་གཅིག་གི་བསྡད་མྱོང་མེད། དེ་ངའི་དཀའ་ལས་གཅིག་རེད་པ། དེ་དཀའ་ལས་ལ་འགྲོ་གི་རེད་པ། ཨ་ལས་ཟླ་བ་5་ཉི་མ་གཅིག་གི་ངལ་གསོ་མེད་བྱས་ལས་ཀ་རྐྱང་བྱས་ཟེར་ན་སུ་ཅེས་པ་ཧྲང་སྡུག་རུས་ཁྱོད་ཉིད་ཨོ་ཞེ་དྲག་ཡོད་མ་རེད། འོ་འདྲི་ངས་སྡུག་སེ་གཅིག་བྱས་པ་རེད། གཉིས་ནས་ཆ་བཞག་ན་ང་སྔོན་མ་ཡིན་ན། སྐྲ་ཡིན་ན་ང་སྐྲ་རིང་པོ་དང་མང་པོ་ཡོད་རེད། ང་ནང་ལ་བཀྲུ་ཐུབ་བཀྲུ་གི་མེད། སྐྲ་ཁང་ནང་རྐྱང་བཀྲུ་གི་ཡོད། ང་སྲབ་མོ་བཟོ་ཡ་དགའ་པོ་ཞེ་དྲག་ཡོད། ངས་ཀྱི་སྐྲ་ཡིན་ན་སྐྲ་ཁང་ནང་བཀྲུ་ག་འགྲོ་མྱོང་མེད་ལ། སྲབ་མོ་ཡིན་ན་རུ་རྐང་རྗེས་བཟོ་མྱོང་མེད། ང་སྔོན་མ་གོས་ལོག་ཉོ་ཡ་དགའ་པོ་ཞེ་དྲག་ཡོད། ང་བར་ཐག་དེ་ལ་གོས་ལོག་རྙིང་པ་དང་ང་རའི་སྤྲེལ་ཆེན་ཉོས་ཀྱོག་གོས་ལོག་དང་ཡང་ཅིག་མིན་ན་ཨ་ཅག་ཁོང་ཚོའི་གོན་འགྲོ་རྐྱང་རྐྱང་གོན་པས་མ་གཞི་ང་རང་རང་གི་གསར་པ་རྐང་རྗེས་ཉོ་མྱོང་མེད། དེ་ནས་ང་ཧོ་གོ་ཤའོ་ཁའོ་ཁའོ་རོ་སོགས་ཟ་ཡ་དགའ་པོ་ཞེ་དྲག་ཡོད། ང་མེད། ཞོགས་ཀས་ང་སྔོན་མ་སློབ་གྲྭ་འགྲོ་དུས་ཡིན་ནའི་རེད། དོ་དགོང་བྱེད་དུས་ཡིན་ནའི་རེད། ཙའོ་ཆི་རྐང་རྗེས་བྱེད་ཐུབ་མེད། ངས་ཞོགས་དེའི་བར་ཐག་ལ་ཞོགས་ཀས་8པ་ཕྱེད་ཀ་ནས་དགོང་དག་2པ་བར་དུ་བསྡད་ཡ་དེ་ཟླ་བ་5། འགྲེང་འགྲེང་ཟླ་བ་5། ཞོགས་ཀས་ཆུ་ཚོད་8པ་ཕྱེད་ཀ་ནས་དགོང་དག་2པ་ཙམ་བར་དུ་བསྡད་ཀྱི་རེད། དེ་སྐད་ཅིག་རེད། དེ་ནས་ཅིག་དུང་ཁྲང་གི་ཅ་ལག་ཅབ་ཚང་ལོ་ཞྭ་པང་བྱས་བྱས་ང་རང་རང་གི་སྟེང་དུ་བཏང་བྱས་སྐྱེལ་ག་འགྲོ་གི་རེད། སྟེང་དུ་བཏང་བྱས་ང་རང་རང་གི་སྐྱེལ་ག་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན་ཏན་ཙི་གཅིག་ལ་སྒོར་མོ་16་རེད། ཀི་ལོ། ཀི་ལོ་སྒོར་མོ་16་རེད། འོ་དེ་ཧྲང་ཆེ་ཡ་ཆེད་དུ་ང་རང་རང་གི་འདུག་སེ་འགྲོ་གི་རེད། སྐྱེལ་ག་འགྲོ་གི་རེད། ད་འོ་འདུག་སེ་ངས་དཀའ་ལས་ཟླ་བ་5་འགྲེང་འགྲེང་ཟླ་བ་5་རི་ཧྥུ་ཡི་རེ་གི་འདུག་སེ་སྐྱེལ་གི་རེད། དཀའ་ལས་ཅིག་བརྒྱབ་པའི་དཀའ་ལས་ཤི་སུ་བསམ་པ་ཁོ་ར་བརྒྱབ་པ་ཡིན། དེ་ལས་འབྲས་བུ་ཡིན་ན་ཤི་སུ་བསམ་པ་ཁོ་ར་ཐོབ་བྱུང་། ད་ཡིན་ན་དངོས་འབྲེལ་དྲང་འབྲེལ་ཁོ་ར། དེ་ནས་ང་བུ་ལོན་དེ་སྤྲད་ཐུབ་བྱས་ཟླ་བ་6པ་དེ་ངས་ཀྱི་མུ་མཐུད་དཀའ་ལས་བརྒྱབ་དུས་ཙམ་པ་ང་ལ་ཡོང་འབབ་20000་འདུག་ད་ལའོ་ཏག་གིས་ང་ལ་ཨེ་འདྲས་ས། ད་རང་སྤྲད་ཆེན་བུ་ལོན་ཡོད་ཙང་ངས་ལབ་མེད་ས། ད་བུ་ལོན་སྤྲད་ཚར་བ་རེད་ས། རང་ཁྲོང་ཡས་བྱེད་མཁན་ཅིག་གོས་ལོག་གོང་མཐོ་པོ་སྤྲད་འོང་མ་བཏང་ཞིག་ཕར་གཙང་མ་ར་སྙིང་རྗེ་པོ་ར་ཅིག་ཉོས་ས། དེ་ནས་གཙང་མ་ར་སྙིང་རྗེ་པོ་ར་ཅིག་ཉོས་ས། ཧ་ལོ་ས། 你是海涛吗？等一下啊，我看一下。是吧？是吗？刘海涛吗？ དེ་ནས་རང་ཨེ་འདྲས་སེ་དཀའ་ལས་ཅིག་རྒྱབ་དང་མ་རྒྱབ་རྒྱབ་སོ་སོ་ཟ་སྙིང་འདོད་རྒྱུ་འཐུང་སྙིང་འདོད་རྒྱུ་དེ་ཨེ་འདྲས་སེ་བྱེད་མ་ཐུབ་ན་ཨ་ནི་སྙིང་པོ་ཡོད་མ་རེད་པ་ས། རེད་བསམ་བྱུང་། ད་ངས་ཀྱི་ཟླ་བ་6པའི་གི་གཤིན་རྗེ་འཐེན་བུ་ཧྲི་སེ་ཨོ་ན་རེན་ཚོ་ལ་ཟླ་བ་6པའི་གི་གཤིན་རྗེ་འཐེན་དང་པོ་དེ་ངས་ངལ་གསོ་བརྒྱབ་རེད། ཅའོ་ཏག་གི་ས་དགོན། ངས་ཟླ་བ་6པའི་གཤིན་རྗེ་དང་པོ་དེ་གཤིན་རྗེ་འཐེན་དང་པོ་དེ་ངལ་གསོ་བརྒྱབ་རེད། གཤིན་རྗེ་འཐེན་དང་པོ་དེ་ངལ་གསོ་བརྒྱབ་དུས་ཙམ་པ། 谢谢。 གཤིན་རྗེ་འཐེན་དང་པོ་དེ་ངལ་གསོ་བརྒྱབ་དུས་ཙམ་པ། ལའོ་ཏག་རོགས་པ་བྱེད་དང་ལབ་བྱས་ངས་ཀྱི་གོས་ལོག་ཉོ་ག་ཕྱིན་པ་རེད། ཨོ་谢谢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 大哥。 གཤིན་རྗེ་འཐེན་དང་པོ་དེ་ངལ་གསོ་བརྒྱབ་བྱས། 全身 གོས་ལོག་ཅིག་ཉོ་ག་ཕྱིན། དེ་ནས་ལའོ་ཏག་ལ་ཡ་ཅུ་ལབ་ཡ་ལ་ཁ་ལག་ཞིག་བཏང་བ་རེད། རྒྱུ་མཚན་ག་རེ། ངས་དཀའ་ལས་ཅིག་བརྒྱབ་དང་མ་བརྒྱབ་ཀྱང་ང་ལ་ལབ་མཁན་ཡག་པོ་ཅིག་མེད་ན། སྟོང་པ་སྟོང་རྐྱང་རེད། དེ་ནས་ང་དོ་དགོང་ལ་འགྲོ་དུས་པཱ་ལགས་ལ་དངུལ་ར་ཅིག་སྤྲད་གོས་ལོག་ར་ཅིག་ཉོ་གི་ཡོད། དངོས་འབྲེལ་དངུལ་ར་ཅིག་སྤྲད་གོས་ལོག་ར་ཅིག་ཉོ་གི་ཡོད། 但是 ང་བར་ཐག་དེ་ལ་བྱེད་ཡ་རག་མ་བྱུང་། བར་ཐག་དེ་འདུག་སེ་བྱེད་ཡ་རག་མ་བྱུང་། དེ་ཡིན་དུས་ཙམ་པ་དེ་ནས་ངས་ཀྱི་པཱ་ལགས་ལ་གོས་ལོག་ར་ཅིག་ཉོས། དངུལ་ར་ཅིག་སྐྱེས་འདུག་སེ་བྱས་རྗེས་ང་འཚོ་བ་ལ་འགྱུར་ལྡོག་འདུག་སེ་ཕྱིན་པ་རེད། དེ་ནས་ངས་550འི་ཁང་གླ་དེ་ཕར་ཐོས་རྗེས་ཁང་གླ་གསར་པ་ཅིག་འཚོལ་བ་རེད། འདུག་སེ་འཚོ་བ་ལ་འགྱུར་ལྡོག་ཅིག་ཕྱིན་པ་རེད། ད་ད་ལྟ་དངོས་གནས་ཆ་བཞག་ན་ང་ཚོང་འདི་བརྒྱབ་རྗེས་ལོ་གཅིག་ལྷག་ཙམ་འགྲོ་གི། ལོ་གཅིག་ལྷག་ཙམ་དེ་ན་གཅིག་ནས་ཆ་བཞག་ན་ང་བུ་ལོན་ཅི་ཡང་མེད། ཆ་ཚང་སྤྲད་ཚར། 中通小张真的吗？哦哦哦哦哦。哦，我以为是我的大学同学，有个叫海涛的，是那个。哦哦，不好意思，不好意思，谢谢大哥。 འདུག་སེ་བྱས་རྗེས་འདུག་སེ་བྱས་རྗེས་ངས་ཀྱི་འདི་བྱས་པ་རེད། གཅིག་ནས་ཆ་བཞག་ན་བུ་ལོན་དེ་གའི་ཆ་ཚང་སྤྲད་ཚར། གཉིས་ནས་ཆ་བཞག་ན་ང་རས་ད་ལྟ་ཁ་ཐུག་བསགས་བཞག་ཆོག་28000་ཙམ་ཞིག་བཏོན་ཡ་ཡོད། 28000་ཙམ་བཏོན་ཡ་ཡོད། གསུམ་ནས་ཆ་བཞག་སོང་ན་ང་ཚོགས་པའི་ནང་སྔོན་མ་གཅིག་པོ་ཡོང་རྒྱུ་རེད། ང་མི་གཅིག་གཅིག་པོ་ཡོང་རྒྱུ་རེད། ད་ད་ལྟ་ཡིན་སོང་ན་ངའི་འོག་ལ་མི་500་མན་ཙམ་ཞིག་ཁྲིད་ཡ་ཡོད། ངའི་འོག་ལ་མི་500་མན་ཙམ་ཞིག་ཁྲིད་ཡ་ཡོད། 500་མན་ཙམ་ཞིག་ཁྲིད་ཡ་ཡོད། གསུམ་ནས་ཆ་བཞག་ན་ང་སྔོན་མ་4800འི་ཚོང་རྒྱབ་མཁན་རེད། ཤང་ཙེ་10འི་ཚོང་རྒྱབ་མཁན། ད་ལྟ་ཡིན་སོང་ན་ང་ཤང་ཙེ་20,000 30 40འི་ཚོང་རྒྱབ་མཁན་རེད། ཤང་ཙེ་400 600 1000་གི་ཚོང་རྒྱབ་མཁན་རེད། ག་ཅུ་སྒང་ལ་འགྱུར་ལྡོག་དེ་ག་ཙམ་ཞིག་འགྲོ་གི་རེད། རེད་པ། ད་ཡིན་དུས་ཙམ་པ་ཨ། ཟླ་བ་མི་རེ་ངོ་རེ་ལ་སྔོན་མ་དོ་དགོང་ལ་འགྲོ་དུས་ཙམ་པ་གླ་5000་ཙམ 6000་ཙམ་ལས་ཡོད་མ་རེད། ད་ལྟ་ཡིན་སོང་ན་ང་ཟླ་བ་མི་རེ་ངོ་རེ་ལ་ཡོང་འབབ་30000་ལྷག་ཙམ་ཡོང་གི་རེད། 30000་ཙམ་ཡོང་གི་རེད། 平均 30000་ཙམ་ཡོང་གི་རེད། འོ་འདུག་སེ་རེད། འོ་འདུག་སེ་རེད། 你真的很好笑，谢谢谢谢谢谢。 འོ་འདུག་སེ་རེད། དེ་ནས་ངའི་འོག་ལ་མི་500་ཙམ་དེ་500་མན་ཙམ་དེའི་ནང་ལོགས་ལ། རྦད་དེ་ཚོང་རང་全职 རང་བྱེད་མཁན་ཡོད་རེད་ལ། 副什么什么业 བཙོང་མཁན་ཡོད་རེད། ད་副什么什么业 བཙོང་མཁན་དེ་ཚོ་དཀའ་ལས་རྒྱབ་ཡག་འགྲོ་གི་རེད། རང་གིས་དཀའ་ལས་ཞེ་ན་རྒྱབ་སོང་ན་1000་ཙམ་བསགས་ཐུབ་ཀྱི་རེད། ལས་ཀའི་ཞོར་ལ་རེད། ད་རང་上班 འགྲོ་གི་འགྲོ་གི་ལ། རང་གིས་དཀའ་ལས་འབྲིང་ཅིག་ལས་རྒྱབ་མ་ཐུབ་ན་5000་ཙམ་བསགས་ཐུབ་ཀྱི་རེད། དཀའ་ལས་ཞེ་དྲག་མ་རྒྱབ་བྱས་འདུག་སེ་ར་བསྡད་མཁན་ཡིན་ན་3000་ཙམ་བསགས་ཐུབ་ཀྱི་རེད། གཙོ་བོ་སོ་སོས་དཀའ་ལས་རྒྱབ་ཐུབ་མ་ཐུབ་ཅིག་རེད། དེ་ནས། 全职 བཙོང་མཁན་དེ་ཚོ་ཉུང་ཤོས་ཀྱི་ལས་1000་བསགས་ཀྱི་རེད། 因为 ཉིན་ལྟར་རེ་བཞིན་ང་མཉམ་པོ་བསྡད་དགོས་དུས་ཙམ་པ་ངས 跟进 བྱེད་ཀྱི་རེད་པ། མི་ང་ལ་ཡིད་ཆེས་བྱས་ང་མཉམ་པོ་ཚོང་དེ་རྒྱབ་རེད། མི་དངུལ་བསགས་མ་ཐུབ་ན་ཡོང་གི་མ་རེད་པ། ངས་འོ་འདུག་སེ་བྱས་བྱས་དཀའ་ལས་རྒྱབ་ཅིག་ངས་དེད་བྱས་དེད་ཤ་བཏང་བྱས་1000་ཙམ་ཉུང་ཤོས་ཀྱི་བསགས་ཀྱི་རེད། དེ་ག་ཚོད་རེད། ད་ངའི་ཚོགས་པའི་འོག་ལ་མི་500་མན་ཙམ་ཅིག་ཡོད། 500་ཆགས་སོང་ན་ང་མི་གསར་པ་རྐང་བྱས་བསྡུ་མཁན་མེད། བྱས་ཙང་ད་རེས་直播间ནང་ལོགས་ནས་ང་ཚོང་རྒྱག་བསམ་བློ་ཡོད་རྒྱུ་ཡོད་ན་མི་གཅིག་བསྡུ་གི་ཡིན། བྱས་ཙང་ཁྱེད་ཚོ་ཚོང་རྒྱག་དངུལ་བསགས་བྱས་བསམ་བློ་ཡོད་རྒྱུ་ཡོད་ན་ཨང་ཀི་དང་པོ་བཅུག་ཅིག་ལ། ངས་མང་ལོས་ཏོག་ཙམ་བལྟས། ངས་དེ་ནས་མ་ཁྱེད་ཚོ་ལ་ཆ་རྐྱེན་ཅིག་ལབ་དགོས། ཆ་རྐྱེན་ཅིག་ལབ་དགོས། ཨང་ཀི་དང་པོ་བཅུག་ཅིག་ད། ཁོང་ཚོ་ཚོང་རྒྱབ་དངུལ་བསགས་བྱས་བསམ་བློ་ཡོད་རྒྱུ་ཡོད་ན་ཨང་ཀི་དང་པོ་བཅུག་ཅིག་ད། ངས་དེ་ནས་མ་ཆ་རྐྱེན་ཅིག་ལབ་དགོས། ངས་དེ་ནས་མ་ཁྱེད་ཚོ་ལ་ང་མཉམ་པོ་ཚོང་རྒྱབ་པ་ཆ་རྐྱེན་ག་རེ་དགོས་མེད་ཅིག་ཡོད་རེད། འོ་དེ་ཅིག་ལབ་དགོས། ཚོང་རྒྱག་བསམ་བློ་ཡོད་རྒྱུ་ཡོད་པའི་ཤོག་གུ་ཨང་ཀི་དང་པོ་བཅུག་ད་ཁོང་ཚོ། མགྱོགས་པོ་མགྱོགས་པོ་གཡུག་ཨ། ཨང་ཀི་དང་པོ། ང་ད་རེས་直播ནས་མི་གཅིག་མ་གཞི་བསྡུ་གི་མེད། མི་གཅིག་མ་གཞི་བསྡུ་གི་མེད། མི་གཅིག་མ་གཞི། བྱས་ཙང་རང་དངོས་འབྲེལ་དྲང་འབྲེལ་ཚོང་རྒྱབ་སྙིང་འདོད་རྒྱུ་ཡིན་སོང་ན་ཨ་ལས་直播དེ་སྐར་མ་ད་ལྔ་ལས་ཡོད་མ་རེད། སྐར་མ་5་ནས་ཤག་བྱེད་ཀྱི་ཡིན། བྱས་ཙང་རང་ལྟོས་ཨ། མི་ག་འདྲས་ག་འདྲས་ག་འདྲས་ང་མཉམ་པོ་ཚོང་རྒྱབ་ཡ་ཡོད་རེད་ཟེར་གི་འདུག་ན་གཅིག་སློབ་གྲྭ་ང་དང་ཆ་བྱས། 大学毕业བྱས་ཡིག་ཚད་མ་ནོན་རྒྱུ་ཡིན་ན་འགྲིག་གི་རེད། གཅིག་དེ་ང་དང་ཆ་བྱས་大学毕业བྱས་ཡིག་ཚད་མ་ནོན་རྒྱུ་ཡིན་ན་འགྲིག་གི་རེད། གཉིས་དེ་རང་上班གླ་4000 5000དེ་འདང་གི་མི་འདུག་ང་ལས་ཀའི་ཞོར་ལ་རང་མཉམ་པོ་ཚོང་ཅིག་རྒྱག་གི་ཡིན་ཟེར་རྒྱུ་ཡིན་ན་འགྲིག་གི་རེད། ད་རང་上班ལྷ་ས་ཡིན་གཅིག་དགོས་མ་རེད། རང་ལྷ་ས་ཡོད་ནའི་འགྲིག་གི་རེད། གཞིས་ཀ་རྩེ་ལ་ཡོད་ནའི་འགྲིག་གི་རེད། མངའ་རིས་ཡོད་ནའི་འགྲིག་གི་རེད། ཆབ་མདོ་ཡིན་ནའི་འགྲིག་གི་རེད། གང་ལྟར་ཁ་པར་བྱུང་བའི་གཞུག་གུ་རང་ཁ་པར་ཡོད་ནའི་འགྲིག་གི་རེད། གསུམ་དེ་ང་ནང་ལ་སྤུ་གུ་ཉར་བྱས་བསྡད་ཀྱི་ཡོད། ང་སྤུ་གུ་ཉར་བའི་འདྲེས་ཉར་དུས་ཨ་ནི་ང་上班དུས་ཙམ་པ་ང་སྤུ་གུ་ཉར་བའི་ཞོར་ལ་ང་ཁ་པར་ནང་ཚོང་ཅིག་རྒྱག་གི་ཡིན་ཟེར་རྒྱུ་ཡིན་ན་འགྲིག་གི་རེད། 身份上班族宝妈大学毕业བྱས་ཡིག་ཚད་མ་ནོན་རྒྱུ། དེ་ནས་ད་རང་ང་མཉམ་པོ་ཚོང་རྒྱབ་པ་ལ་ཆ་རྐྱེན་གཅིག་རང་གཅིག་ཅིག་ཡོད་རེད། ག་རེ་ཟེར་གི་འདུག་ན། རང་ང་མཉམ་པོ་ཚོང་རྒྱབ་པ་རང་ངའི་རྩ་ནས་ཅ་ལག་ཏོག་ཙམ་འཐེན་དགོས་རེད། ངའི་རྩ་ནས་ཅ་ལག་ཏོག་ཙམ་འཐེན་དགོས་རེད། ད་ང་སོ་སོ་མི་དཀྱུས་མ་དཀྱུས་མ་ཅིག་ཡིན་ཨ། ངའི་འོག་གི་མི་ཆ་ཚང་ལོག་དཀྱུས་མ་དཀྱུས་མ་རེད། དེ་ཡིན་དུས་ཙམ་པ་ངས་ཚོགས་པ་གཞན་པ་ནང་དང་ཁྲི་ཁ་ཤས་ཅ་ལག་འཐེན་རུ་བཅུག་གི་མ་རེད། 3000་ཅ་ལག་འཐེན་ནའི་འགྲིག་གི་རེད། 4800་ཅ་ལག་འཐེན་ནའི་འགྲིག་གི་རེད། གལ་སྲིད་རང་3000་ཅ་ལག་འཐེན་སོང་ན་མ་རྩ་3000་ཚུར་ལོག་བྱས་ཁེ་བཟང་1500་ཙམ་ཞིག་ཐོན་གི་རེད། 4800་ཅ་ལག་འཐེན་སོང་ན་4800་མ་རྩ་ཚུར་ལོག་བྱས་ཁེ་བཟང་4000་ཙམ་ཞིག་ཐོན་གི་རེད། ངས་དེ་99%་མི་གིས་4800་ཚོང་རྒྱག་གི་རེད། 3000་དང་4800་ག་གི་རྒྱབ་མ་རྒྱབ་སོ་སོའི་འདོད་པ་རེད། ད་འདུག་སེ་བྱེད་རྒྱུ་ཡོད་པས། 3000་དང་4800་མ་རྩ་ང་ལམ་སང་སྤྲད་ཡ་ཡོད། ང་གཏན་འཁེལ་སྐོར་ཚོང་འདི་རྒྱབ་བདེན་པ་ཡིན། ད་ཡིན་ན་ང་བཙོང་མ་ཐུབ་པའི་སེམས་ཁྲལ་འདུག་ཟེར་རྒྱུ་ཡོད་ན་ཨང་ཀི་དང་པོ་གཅིག་ཡོད་ད། བཙོང་མ་ཐུབ་པའི་སེམས་ཁྲལ་ཡོད་རྒྱུ་ཡོད་ན་ཨང་ཀི་དང་པོ་གཅིག་ཡོད་ད། དེ་ནས་ངས་ཀྱི་ང་ཚོའི་དེ་བཙོང་མ་ཐུབ་པའི་སེམས་ཁྲལ་ཡོད་རྒྱུ་ཡོད་ན་ཨང་ཀི་དང་པོ་གཅིག་ཡོད་ད། ཀློག་ཡག་གི་གཅིག་ཡོད་རེད། དེ་ཅི་ལབ། དེ་ལབ་ཚར་སོང་ན་ང་ཤ་ཁ་ཐུག་མི་བཏང་། ངས་ཁྱེད་ཚོ་ལ་མི་བཏང་གི། ད་བཙོང་མ་ཐུབ་པའི་སེམས་ཁྲལ་ཡོད་རྒྱུ་ཡོད་ན་མ་རྩ་3000་དང་4800་ལམ་སང་སྤྲད་ཡ་ཡོད། རེད་པ། ཚོང་དེ་ང་གཏན་འཁེལ་རྒྱབ་མཁན་ཡིན། 但是ང་བཙོང་མ་ཐུབ་པའི་སེམས་ཁྲལ་འདུག་བྱེད་རྒྱུ་ཡོད་ན་ཨང་ཀི་དང་པོ་བཅུག་ད། ང་བཙོང་མ་ཐུབ་པའི་སེམས་ཁྲལ་འདུག་བྱེད་རྒྱུ་ཡོད་ན་ཨང་ཀི་དང་པོ་བཅུག་ད། བཙོང་མ་ཐུབ་པའི་སེམས་ཁྲལ་འདུག་བྱེད་རྒྱུ་ཡོད་ན་ཨང་ཀི་དང་པོ་བཅུག་ད། Thanks for watching.